སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་དབྱིན་ཇི་གི་གློག་བརྙན་ལྟ་ནས་དབྱིན་ཇི་གི་སྐད་རྒྱག་ཡག་གི་སློབ་ཚན་དེ་ཆགས་བསྡད་ཡོད། དེ་རིང་ང་ཚོ་སློབ་ཚན་དེ་སློབ་ཚན་བདུན་པ་དེ་རེད། དེ་ནས་ད་བར་དུ་ངས་དབྱིན་ཇི་གི་སློབ་ཚན་ང་ཚོ་ཉིན་ལྟར་ཡར་རྒྱས་བཏང་ཡག་གི་དབྱིན་ཇིའི་སློབ་ཚན་འདི་འདྲ་བ་ནི་སློབ་ཚན་དྲུག་ཐམ་པ་ཁྲིད་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་ཀྱི་སློབ་ཚན་དྲུག་དེ་གཟིགས་མེད་པ་ཡིན་ན། ཨ་ནི་དེ་རིང་ང་ཚོ་བརྙན་ཐུང་འདིའི་འོག་ལ་ནི་འབྲེལ་ཐག་ཚང་མ་འདི་ལ་བཞག་གི་ཡིན། རྣམ་པ་ཚོ་སོ་ལ་གསན་རོགས་གནང་། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདིའི་ནང་ལ་དབྱིན་ཇིའི་གི་གློག་བརྙན་མི་འདྲ་བ་ཚན་པ་11་གྲ་སྒྲིག་བྱས་བཞག་ཡོད། ཨ་ནི་ཚན་པ་དེ་10་ནང་ལ་མི་སྣ་གི་སྐད་ཆ་གང་བཤད་བཞག་པ་དེ་ངས་རིམ་པ་བྱས་ནས་འདི་ལ་བཀོད། ཨ་ནི་ང་ཚོ་འགྲེལ་བཤད་རྒྱག་ཡག་གི་ཚན་པ་དེ་ཆགས་བསྡད་ཡོད། ཐོག་མར་ངས་དབྱིན་ཇིའི་གི་གློག་བརྙན་ཚན་པ་དེ་འགྲེལ་བཤད་མ་རྒྱག་སྔོན་ལ་རྣམ་པ་ཚོ་ལ་ཨ་ནི་འོག་ལ་སབ་ཊའི་ཊལ་ལབ་ར། ཡི་གེ་མེད་པའི་སྒང་ནས་ཚར་གཅིག་ཉན་བྱས། ཨ་ནི་ཡི་གེ་ཡོད་པའི་སྒང་ནས་ཚར་གཅིག་ཉན་བྱས། ཨ་ནི་གལ་སྲིད་ཡི་གེ་ཡོད་པ་དང་མེད་པ་གཉིས་ཀ་ཧ་མ་གོ་བ་ཡིན་ན། ངས་རིམ་པ་བྱས་ནས་དེ་མ་ཆ་ཚང་འགྲེལ་བཤད་རྒྱག་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་གིས་ཧ་གོ་གི་ཡོད་པ་ཡིན་ན། བརྙན་ཐུང་རྗེས་མ་དེ་ལ་ཡང་བསྐྱར་མུ་མཐུད་དུ་མ་གཟིགས་ན་འགྲིག་གི་རེད། བྱས་ཙང་དེ་ནས་ང་ཚོ་དེ་རིང་གི་བརྙན་ཐུང་དང་པོ་དེ་ཨ་ནི་ངས་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་དང་པོ་དེ་འགྲེལ་བཤད་རྒྱག་ཚར་བའི་རྗེས་ལ་ཡང་གཉིས་པ་དེ་ཉན། ཉན་ཚར་བའི་རྗེས་ལ་དེ་འགྲེལ་བཤད་རྒྱག་ཨ་ནི་གསུམ་པ་དེ་ཉན། ཉན་ཚར་བའི་འགྲེལ་བཤད་རྒྱག་ཨ་ནི་དེ་འདྲ་བྱས་ནས་རིམ་པ་བྱས་ནས་མར་འགྲོ་ཡ་ཡིན། ཨ་ནི་སྤྱིར་བཏང་དེ་རིང་གི་བརྙན་ཐུང་འདི་གི་ནང་ལ་ཚང་མ་ག་རེ་ཡིན་ཟེར་བ་ཡིན་ན། དབྱིན་ཇི་གི་ཀོ་ལོ་ཀེ་ཤན་ལབ་ན་འགྲིག་གི་འདུག་ཕ་རེ་ཟལ་ཝརབ་ལབ་ན་འགྲིག་གི་འདུག་ཨི་ཌི་ཡམ་ལབ་ན་འགྲིག་གི་འདུག་གང་ལྟར་བྱས་ན་དབྱིན་ཇི་གི་ཚིག་ཚོགས་དེ་འདྲ་མང་པོ་ཡོད་རྒྱུ་གི་གློག་བརྙན་10་ཐམ་པ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་ང་ཚོ་འདི་གི་ཚིག་ཚོགས་དེ་ཚོ་འགྲོ་སྟངས་འདྲ་བོ་ཤེས་སོང་བ་ཡིན་ན། རྒྱུན་སྤྱོད་ཀྱི་དབྱིན་ཇིའི་སྐད་ནང་ལ་བེད་སྤྱོད་ཆེན་པོ་བྱེད། ནམ་རྒྱུན་ཅིག་ཚིག་རེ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 ་ལ་གོ་བ་ལེན་ཡ་མེད་པ་ཡིན་ན། ཚིག་ཚང་མ་མ་རྡོག་རྡོག་འདྲ་བོ་གཅིག་སོང་ནས་ནི་གོ་བ་དམིགས་བསལ་བ་ལེན་ཡ་དེ་འདྲ་ཡོད་རེད། བྱས་ཙང་ངས་དེ་ཚོ་ཚིག་དེ་ཚོ་ཚང་མ་རིམ་པ་བྱས་ནས་འགྲེལ་བཤད་རྒྱག་ཡིན། ཨ་ནི་དེ་རིང་ང་ཚོ་སློབ་ཚན་དེ་དངོས་སུ་འགོ་འཛུགས་པ་ཡིན་ན། No, uh-uh, I'm going to bed. I am not in the mood to be with a bunch of people. Oh, come on. No, uh-uh, I'm going to bed. I am not in the mood to be with a bunch of people. Oh, come on. No, uh-uh, I'm going to bed. I am not in the mood to be with a bunch of people. Oh, come on. No, uh-uh, I'm going to bed. I am not in the mood to be with a bunch of people. Oh, come on. No, uh-uh, I'm going to bed. I am not in the mood to be with a bunch of people. Oh, come on. དེ་ནས་ད་ང་ཚོ་བརྙན་དང་པོ་འདི་ནང་ལ་བུ་མོ་འདི་གིས་བཤད་བཞག་པའི་མི་སྣ་བུ་མོ་འདི་གིས་བཤད་བཞག་པའི་སྐད་ཆ་དེ་ག་རེ་རེད་ཤག་ང་ཚོ་དེ་ལ་བརྗོད་པ་གཉིས་མ་གཏོགས་མི་འདུག་སེན་ཊེན་སི་ག་རེ་རེད་ཤག No, I'm going to bed. I'm not in the mood to be with a bunch of people. ཨ་ནི་ད་བརྗོད་པ་དང་པོ་དང་གཉིས་པ་དེ་ཡིན་ནང་ལ་བརྗོད་པ་དང་པོ་དེ་དཔེ་གོ་བ་ལེན་སྟབས་བདེ་བོ་འདུག No, I'm going to bed. མི་དགོས་ལབ་དེ་རེད་བ། No ལབ་ཙམ་པ་ལ་ད་ང་ཚོ་དགག་སྒྲ་ལ་འགྲོ་དགོས་ར། ག་རེ་བྱས་ལབ་ན་མོ་རང་རོགས་པ་དེ་གི་ཕྱི་ལོགས་ལ་འཆམ་འཆམ་འགྲོ་དགོས་ལབ་དགོས་ཟེར་བ། བྱས་ཙང་མོ་ག་ལབ་སོང་། No, I'm going to bed. ང་འགྲོ་གི་མེད་ཟེར། ང་ག་བ་ལ་འགྲོ་གི་ཡིན་ཟེར། ཉལ་ག་འགྲོ་གི་ཡིན་ལབ་ཡག་གི་དོན་དག་དེ་རེད་བ། I'm going to bed ལབ་ཙམ་པ་ལ། སྤྱིར་བཏང་ང་ཚོ་ཚིག་ཁོ་རང་རང་གི་དོན་དག་འདྲ་བོ་ཅིག་ཕར། ཚིག་ཐོག་རང་གི་དོན་དག་འདྲ་བོ་ཅིག་གོ་བ་ལེན་པ་ཡིན་ན་ག་རེ། ང་ཉལ་ཁྲི་ལ་འགྲོ་གི་ཡིན་ལབ་ཡག་གི་དོན་དག་དེ་གོ་གི་རེད། དཔེར་ན། ང་ཚོ་ནམ་རྒྱུན་ད་འདི་གི་ཚིག་གྲུབ་འདི་རང་གི་སྒྲོམ་གཞི་འདྲ་བོ་ཅིག་ཡོད་ར། དེ་རང་གི་འགྲོ་སྟངས་འདྲ་བོ། དཔེར་བརྗོད་འདྲ་བོ་ཅིག་བཞག་པ་ཡིན་ན། I am going to Tibet འདྲ་བོ་ལབ་ཡིན་ན་ག་རེ། ང་བོད་ལ་འགྲོ་གི་ཡིན་ལབ་ཡ་དེ་རེད་བ། ད་བྱས་ཙང་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་འདུག་སྒྲོམ་གཞི་དེར། I དང་I am དང am going དང going to དང to། ད་དེ་ལ་བོད་ལབ་ཡ་དེ་རེད་བ། འདི་ཉལ་ཁྲི་རེད་བ། བྱས་ཙང་གོང་དེ་ག་རེ། ང་བོད་ལ་འགྲོ་གི་ཡིན་ལབ་ཡ་དེ་རེད་བ། ད་དེ་ལ་ཚིག་རང་གི་དོན་དག་ལབ་ན་ག་རེ། ང་ཉལ་ཁྲི་ལ་འགྲོ་གི་ཡིན་ཟེར་བའི་གི་དོན་དག་འདྲ་བོ་ཅིག་གོ་གི་ད། ཡིན་ན་ད་དོན་དག་ངོ་མ་དེ་ག་རེ། ང་ཉལ་ག་འགྲོ་གི་ཡིན་ལབ་ཡ་དོན་དག་དེ་རེད། I'm going to bed. ང་ཉལ་ག་འགྲོ་གི་ཡིན་ལབ་ཡ་དེ་རེད་ད། དེ་ནས་བརྗོད་པ་གཉིས་པ་དེ་ག་རེ་རེད་ཤག I am not in the mood to be with a bunch of people. ད་འདི་ནང་ལ་ཚིག་འདིའི་ཚིག་འདི། ཨ་ནི་ད་ལྟའི་བོད་སྐད་ཀྱི་ནང་ལ་ཕལ་ཆེར་ཚིག་འདིའི་སྐད་དོད་ཅིག་ཡོད་རེད་བ། ད་ཕལ་ཆེར་ཡོད་ས་མ་རེད་བསམ་འདུག་ཡིན་ན་ད་ཚིག་འདིའི་དོན་དག་ག་རེ་ཟེར་ན། ངོས་ཀྱི་སེམས་ཀྱི་འགྱུར་བ་འགྲོ་སྟངས་དང་ཅིག་སེམས་ཀྱི་ཉམས་འགྱུར་བཟོ་འདྲ་ཅིག་གོ། ད་སེམས་ཁམས་བཟོ་འདྲ་ཅིག་འདི་གི་ཚིག་ནམ་རྒྱུན་མང་ཆེ་ཚིག་ག་རེ་རེད། ད་ང་ཚོ་བཙན་བྱོལ་གྱི་སློབ་གྲྭ་ཚོ་ནང་ལ་ཕྲུ་གུ་ཚོ་ག་རེ། ཁོ་mood off ཆགས་ཤག་ལབ་གི་རེད་བ། ད་ཞེ་དྲག་སྐྱིད་པོ་མི་འདུག་ལབ་གི་རེད་སེམས་པ། ཨ་ནི་བྱས་ཙང་ད་འདི་གི་ཚིག་འདི་ནམ་རྒྱུན་ག་རེ། ཚིག་འདི་དང་མཉམ་དུ་ནི་ཚིག་འདི་ག་ཚིག adjective འདྲ་བཟོ་བ་ཡིན་ན་ག་རེ། Moody ཟེར་ན་འགྲིག་གི་རེད། Moody ལབ་ཙམ་པ་ག་རེ། ལམ་སང་ཁོ་རང་དགའ་ཆོག་ཆོག་སྡུག་ཆོག་ཆོག་ཅིག་ཡོད་རེད་བ། དེ་འདྲའི་ལ་moody ལབ་ཡག་གི་ཚིག་ཡོད་རེད་བ། དེ་ལ་y རྒྱག་པ་ཡིན་ན། གང་ལྟར་ཀྱང་དེ་རིང་ག་རེ། དེ་གི་བརྒྱུད་པ་དེ་གི་ནང་ལ་དེ་རིང་ང་ཚོ་phrasal verb ཅིག་ཡོད་རེད། ད་idiom ལབ་ན་འགྲིག་འདུག phrasal verb ག་རེ། In the mood ལབ་ཡ་དེ་རེད། ད་in the mood ལབ་ན་ག་རེ། བྱེད་སྙིང་བྲོ་གི་འདུག་བྱེད་ཡག་གི་འདུན་པ་འདུག་ལབ་རེད། I'm in the mood to be with a bunch of people ལབ་ན་ག་རེ། ང་མི་མང་པོ་ཅིག་མཉམ་དུ་འགྲོ་སྙིང་བྲོ་གི་འདུག་ལབ་རེད། ད་དེ་རིང་དེ་ལ་དགག་ཚིག་སླེབས་སོང་། དགག་ཚིག not ལབ་དུས་ཙམ་པ་དགག་ཚིག་རེད་བ། དགག་ཚིག་ལབ་དུས་ག་རེ། ད་འདུན་པ་མེད། འགྲོ་སྙིང་བྲོ་གི་མི་འདུག་བྱེད་ཡག་གི་འདུན་པ་མེད་ལབ་དགོས་རེད། I'm not in the mood. Mood ལབ་ཙམ་པ་སེམས་ཁམས་བཟོ་འདྲ་ཅིག་གོ་དགོས་རེད་ལ། ཡིན་པ་ད་སེམས་ཀྱི་ཉམས་འགྱུར་ཅིག་བྱས་ཙང་ང་ཨ་ནི་མི་མཉམ་དུ་འགྲོ་ཡག་གི་ནི་སེམས་ཁམས་ཁོ་རང་མི་འདུག་ལ། སེམས་པ་ཁོ་རང་འགྲོ་སྙིང་བྲོ་གི་མི་འདུག་ལབ་ཡ་དོན་དག་ད་རྡོག་རྡོག་བཤད་ན་འགྲོ་སྙིང་བྲོ་གི་མི་འདུག་འདྲ་ལབ་ཡ་དེ་རེད། དབྱིན་ཇི་གི་སྐད་ཆ་ཞིག་དང་མི་འདྲ་བ་ད། I'm not in the mood to be with a bunch of people. ད་དེ་ལ་bunch ལབ་ཡ་དེ་དོན་དག་ག་རེ་རེད། ད་དེ་རིང་དེ་ལ་སྤྱིར་བཏང་ང་ཚོ་bunch of grapes ལབ་ཡ་འདྲ་བོ་དང་bunch of fruits ལབ་ཡ་ན་མང་པོ་གི་དོན་དག་འདྲ་བོ་ཅིག་རེད། དུམ་བུ་དུམ་བུ་ཆག་པ་ཆག་པ་སོགས་ལ་དེ་འདྲ་གོ་དགོས། ད་དེ་རིང་དེ་ལ་ག་རེ། A bunch of people ལབ་དུས་ཙམ་པ་ལ་ཨ་ནི་མི་ཕལ་ཆེར་ལྔ་དྲུག་བདུན་བརྒྱད་འདྲ་གོ་དགོས། ད་a group of people ལབ་གཅིག་པ་འདི་གི་ཚིག་གི་དོན་དག Group ལབ་ན་ང་ཚོ་ཚོགས་པ་ཆུང་ཆུང་དེ་འདྲ་ལ་གོ་དགོས་ར། བྱས་ཙང་ག་རེ། I'm not in the mood to be with a bunch of people. མི་མང་པོ་མཉམ་དུ་འཆམ་སྙིང་བྲོ་གི་མི་འདུག་ལབ་དེར། ང་རང་ཉལ་ག་འགྲོ་བྱེད་ཀྱིན་ལབ་དེར། ད་འདིའི་ནང་ལ་ཚིག་ཅིག་ཡོད། ད་ཚིག་དེ་ལས་སླ་བོ་རེད། ཡིན་ན་ཡང་ག་ལབ་དགོས་དེ། གོ་བ་ལེན་ཡ་ལ་ཡང་མཚམས་མཚམས་ལ་དེ་གོ་བ་ལེན་དུས་ཙམ་པ་ལ་དཀའ་ངལ་འཕྲད་ཀྱི་འདི་ཚིག་དེ། དེ་ཚིག་དེ་ག་རེ་རེད་ཟེར་བ་ཡིན་ན་ཚིག་འདི་རེད། Be ལབ་ཡ་གི་ཚིག་དེ་རེད། འདིའི་ཚིག་དེ་ལ་དཔེ་དོ་སྣང་སྤྲད་དགོས་གལ་ཆེན་པོ་རེད། ད་འདིའི་ཚིག་དེ་ལ་བྱ་ཚིག་རེད་བ། དེ་བྱ་ཚིག་གི་བྱ་ཚིག་ལ་གོ་ན་འགྲིག་གི་རེད། Auxiliary verb ལབ་ཀྱི་རེད། ད་བྱ་ཚིག་ཁོ་ལ་དོན་དག་མང་པོ་གོ་ཡ་རེད། འདིའི་ཚིག་འདི་ལ། འདིའི་ཚིག་འདི་གི་དག་ཆ་གཞན་པ་ག་རེ་རེད། ང་ཚོ་am are ལ་གོ་ན་འགྲིག་ད་ད་ལྟ་བ་དཔེར་ན་བེད་སྤྱོད་བཏང་བ་ཡིན་ན། I am ཕུན་ཚོགས་ལབ་ཡིན་ན་ང་ཕུན་ཚོགས་ཡིན་བཟོ་འདྲ་ཅིག་རེད་བ། དེ་ལ་གོ་ན་འགྲིག་ཚིག་འདི་གི་དག་ཆ་ད་ག་རང་རེད། ད་ཚིག་འདི་དག་ཆ་འགྱུར་བ་འགྲོ་ཡ་ཡིན། བྱ་ཚིག་ང་ཚོ་བོད་ཡིག་གི་ནང་ལ་བྱ་ཚིག་དག་ཆ་འགྱུར་བ་འགྲོ་ཡ་ཡིན་དེ་འདྲ་ཡོད་ར། ཁོ་དེ་བྱ་ཚིག་འགྱུར་བ་འགྲོ་ཡ། ད་འདས་པ་ཡིན་ན་ག་རེ་རེད། ཨ་ནི་was བཟོ་འདྲ་བ་དང་གཅིག་were བཟོ་འདྲ་བ་དེ་འདྲ་ཡོང་གོ། ད་ང་ཚོ་འདི་ཡང་གང་ལྟར་ཀྱང་འདི་བྱེད་པ་པོ་མང་ཉུང་ལ་ལྟ་ནས་གོ་དགོས་ར། Subject། བྱས་ཙང་འདི་གི་ཚིག་ང་ཚོ་བོད་སྐད་ཀྱི་དབྱིན་ཇི་དང་པོ་སྦྱང་དུས། བོད་པ་ཚོས་དབྱིན་ཇི་དང་པོ་སྦྱང་དུས་ཙམ་པ་ལ་am དང་གཅིག are དང་གཅིག was were དེ་ཚོ་ཚང་མ་ག་རེ་ལ་གོ་གི་འདུག་རེད་ཡིན་མ་གཏོགས་ནི་གཞན་པ་འདི་གི་ག་ལ་གོ་དོན་དག་གཞན་པ་ལབ་མི་འདུག་བོད་སྐད་ལབ་འདི་ག་རེ། ཡང་མིན་ན་རེད་ཟེར། ཡང་མིན་ན་ཡིན་ཟེར། ཚིག་འདི་གི་དོན་དག་རེད་ད། དཔེར་ན་I am ཕུན་ཚོགས་ལབ་ན་ང་ཕུན་ཚོགས་ཡིན་ཟེར། ད་མི་གཞན་པ་ཅིག་འགྲེལ་བཤད་རྒྱག་པ་ཡིན་ན་he is ཕུན་ཚོགས་ལབ་ན་ཁོ་ཕུན་ཚོགས་རེད་ལབ། ད་ཚིག་འདི་གཉིས་ཀྱི་གོ་བ་མ་གཏོགས་am དང་are was དེ་ཚོ་ལ་གོ་བ་གཞན་པ་ཡོད་མ་རེད་འདུག་འདུག་ཞིག་ད། ཡིན་ན་ཡང་འདི་གི་ཚིག་to be ལབ་ན་འདྲ། are ལབ་ན་འདྲ། am ལབ་ན་ཚིག་འདི་ག་རེ། གནས་པ། ཡོད་པ། ཕྱིན་པ། འགྲོ་བ། ཆགས་པ། དེ་ཚོ་ཚང་མ་ལ་གོ་ཡ་ཡོད་འདི་ཚིག་དེ། Were དང་am དང་། དཔེར་ན། བོད་ནང་ལ་མི་ས་ཡ་དྲུག་ཡོད་རེད། ས་ཡ་དྲུག་གནས་ཡོད་རེད་ལབ་ཡོད་ན་ག་རེ་ལབ་ན་འགྲིག་གི་རེད། There are 6 million people in Tibet ལབ་ན་འགྲིག་གི་རེད། དེ་ནི་དེ་མ་ཡིན་པ་ག་རེ་རེད། ཕྱི་ལོགས་ལ་མི་གཅིག་འདུག་ལབ་ཡོད་ན། མི་གཅིག་གནས་བསྡད་པ་དང་འདུག་འདུག་པ་དེ་ཚོ་འདྲ་བོ་འདྲ་བོ་ཆགས་ཡོད་ར། There is someone outside. ཕྱི་ལོགས་ལ་མི་གཅིག་འདུག་ཟེར་བ་འདྲ་གོ་བ། དེ་ནི་ག་རེ་རེད། ང་ཁོ་དང་མཉམ་དུ་ཡོད་ན། ཁོ་དང་མཉམ་དུ་བསྡད་ཡིན་ཟེར་ན། ཡང་མིན་ན་ང་བོད་ལ་ལོ་གསུམ་བསྡད་ཡིན་ལབ་ཡོད་ན་ག་རེ་ལབ་ཡ་ཡོད་རེད། I was in Tibet for 3 years. ང་བོད་ལ་ལོ་གསུམ་བསྡད་ཡིན་ལབ་ན་ཏག་ཏག་གོ། ད་དེ་རིང་འདི་ལ་to be ལབ་ཡ་དེ་ག་རེ་གོ་དགོས་རེད། མི་དང་མཉམ་དུ་འཆམ་འཆམ་འགྲོ་བ། མི་དང་མཉམ་དུ་འདུག་པ། གནས་པ་ལ་གོ་དོན་འགྲོ་ཡོད་རེད། བྱས་ཙང་ག་རེ། I am not in the mood to be with a bunch of people. མི་མང་པོ་མཉམ་དུ་འགྲོ་སྙིང་བྲོ་གི་མི་འདུག་འདུག་སྙིང་བྲོ་གི་མི་འདུག་འཆམ་འཆམ་འགྲོ་སྙིང་བྲོ་གི་མི་འདུག་ལབ་ཡ་དོན་དག་དེ་རེད། བྱས་ཙང་be ལབ་ཡ་གི་ཚིག་དེ་ཨ་ནི་གོ་བ་ལེན་ཡ་མང་པོ་ཡོད་རེད། ཨ་ནི་དག་ཆ་am དང་are was དང་were ལ་འཇུག་གི་རེད། ཨ་ནི་འདི་གི་དོན་དག་ང་ཚོ་ནམ་རྒྱུན་སྦྱང་དུས་ཙམ་པ་ལ་རེད་དང་ཡིན་གཅིག་པུ་སྦྱང་ན་འགྲིག་གི་མ་རེད། ཁོ་ལ་ཡང་དོན་དག་མང་པོ་ཞེ་དྲག་འཇུག་ཡ་ཡོད་རེད་ཅེས་ཕྱི་ནས་ཞུ་ཡ་བྱེད། དེ་ནས་ག་རེ་རེད་ཤག་ད་ང་ཚོ་དག་ཆ་སྒང་ལ། དག་ཆ་མ་རེད། སྒྲ་གདངས་སྒང་ལ་བསམ་བློ་བཏང་བ་ཡིན་ན། དབྱིན་ཇི་གི་ཚིག་གཅིག་གི་མཐའ་ལ་T དང་གཅིག་D། དཔེར་ན་འདི་ལ་bed། འདི་འདྲ་ཡོད་པ་ཡིན་ན་ག་རེ་ལབ་སོང་། ངས་ཁ་སང་ངོ་མ་ཚིག་གི་སྒྲ་དེ་དཔེ་ཞན་པོ་ཡོད་རེད་ལབ་སོང་། ད་དེ་རིང་བུ་མོ་དེ་སྐད་ཆ་བཤད་བཞིན་ཉན་པ་ཡིན་ན། དཔེར་ན། No, I'm not, I'm going to bed ལབ་དུས་ཙམ་པ་ལ་bed D གི་སྒྲ་དེ། སྒྲ་དེ་དཔེ་ཆུང་ཆུང་རེད། ཧ་ལམ་མ་སོང་ན་གོ་ཡ་མ་རེད། Bed ལབ་དུས་ཙམ་པ་ད་ད་རང་རེད། Bed ལབ་ན་D གི་སྒྲ་དེ་ཞེ་དྲག་ཐོན་གྱི་མ་རེད། I'm not ལབ་དུས་ཙམ་པ་ལ་T གི་སྒྲ་དེ་ཤུགས་ཆེན་པོ་ཐོན་གྱི་མ་རེད། Mood ལབ་དེ་ཡང་D གི་སྒྲ་དེ་ཤུགས་ཆེན་པོ་ཞེ་དྲག་ཐོན་གྱི་མ་རེད། ད་དེ་ནས་དབྱིན་ཇི་ཡི་ཉན་ཡག་རྩ་ར་ཡར་རྒྱས་བཏང་ཡག་གི་སྐབས་སུ། དབྱིན་ཇི་ང་ཚོ་བོད་ཡིག་གི་ནང་ལ་ཡི་གེ་ཀློག་དུས་ཙམ་པ་ལ་ཡི་གེ་ལ་གཅོད་མཚམས་ཡོད་རེད་བ། ཡིན་དབྱིན་ཇི་ནང་ལ་ཡང་ད་ག་རང་གཅོད་མཚམས་བཟོ་འདྲ་ཅིག་ཡོད་རེད་ཁོ་རང་ཚོ། ད་དཔེར་ན་ག་རེ། འདི་ཡི་གེ་འདྲ་བོ་ཅིག་ཀློག་པ་ཡིན་ན། འདི་གི་ང་ཚོ་sentence མཐའ་མ་དེ་ཀློག་པ་ཡིན་ན། I'm not in the mood to be with a bunch of people ལབ་ན་ཏག་ཏག་ཁོ་རང་ཀློག་སྟངས་འགྲིག་གི་རེད། ད་དེ་མ་ཡིན་པ་དཔེར་ན་ག་རེ། I am not in the mood to Be with འདྲ་བོ་ལབ་ན་ཅིག་ཡི་གེ་རེ་རེ་སྐྱོར་བསྡད་པ་ཡིན་ན། ཉན་དུས་ཙམ་པ་ལ་མ་བདེ་བདེ་འགྱུར་འདྲ་བོ་ཅིག་ཡོད་རེད། བྱས་ཙང་ཡི་གེ་གི་གཅོད་མཚམས་དེ། དབྱིན་ཇི་གི་ཡི་གེ་གཅོད་མཚམས་དེ་ལྟ་དགོས་གལ་ཆེན་པོ་རེད། I'm not in the mood to be with a bunch of people. ལབ་དུས་ཙམ་པ་ལ་ཡང་ཁོ་རང་གི་གཅོད་མཚམས་འདྲ་བོ་ཏོག་ཙམ་ཅིག་ཤ་ར་ཤ་ཤ་ར་ཤ་ཤ་ཅིག་ཡོང་ཡ་འདྲ་བོ་ཅིག་ཡོད་རེད། དེ་བྱས་དེ་ནས་ང་ཚོ་འདི་གི་བརྙན་རྗེས་མ་བརྙན་གཉིས་པ་འདི་ལ་ལྟ་ཡིན་ད། ནི་བརྙན་གཉིས་པ་འདི་གི་དོན་དག་དང་ག་རེ་རེད་ཞེས་ང་ཚོ་ཅིག་བལྟས་པ་ཡིན་ན། I don't know. Who am I thinking of? You know. Oh, it's on the tip of my tongue. I don't know. Who am I thinking of? You know. Oh, it's on the tip of my tongue. I don't know. Who am I thinking of? You know. Oh, it's on the tip of my tongue. I don't know. Who am I thinking of? You know. Oh, it's on the tip of my tongue. I don't know. Who am I thinking of? You know. Oh, it's on the tip of my tongue. ཨོ་དེ་ནས་ང་ཚོ་བརྙན་གཉིས་པ་དེ་གི་མི་སྣ་གིས་བཤད་བཞག་པའི་སྐད་ཆ་དེ་ལ་ཅིག་བལྟས་པ་ཡིན་ན། ཨ་ནི་སྐད་ཆ་འདི་བརྒྱུད་པ་གཉིས་རང་ཆགས་འདུག་དང་པོ་དེ་ག་རེ་རེད་ཤག I don't know who am I thinking of. You know, it's ཡང་མིན་ན་it is on the tip of my tongue. ད་དེའི་ནང་ལ་བརྒྱུད་པ་sentence་དང་པོ་དང་གཉིས་པ་གཉིས་ཆགས་ཀྱི་འདུག་ཨ་ནི་ང་ཚོ་sentence་དང་པོ་དེ་གི་འགྲེལ་བཤད་དེ་བརྒྱབ་པ་ཡིན་ན། དང་པོ། I་ལབ་དུས་ཙམ་པ་ལ་ང་ལ་ཆགས་ཀྱི་ཡོད་རེད་བ། I don't་ལབ་དུས་ཙམ་པ་ལ་དགག་ཚིག་རེད་བ། Know་ཟེར་བ་དེ་ཧ་གོ་བ་རེད་བ། ད་ངས་ཧ་གོ་མ་སོང་ཟེར། ག་རེ་ཧ་གོ་མ་སོང་ཟེར། Who, who་ལབ་དུས་སུ་རེད་བ། Am I thinking of? Thinking of་ལབ་དུས་གཅིག་གི་སྐོར་ལ་བསམ་བློ་བཏང་བ་རེད། ད་བྱས་ཙང་སུ་ལ་བསམ་བློ་བཏང་གི་ཡོད་མེད་དེ་ངས་ཧ་གོ་མ་སོང་ཟེར། མི་སུ་སེམས་ནང་ལ་དྲན་བསྡད་པ་དེ་ང་རང་གིས་ཧ་གོ་མ་སོང་ཟེར། You know, you་ལབ་ཙམ་པ་ཁྱེད་རང་རེད་བ། Know་ལབ་ཙམ་པ་ཧ་གོ་བ་རེད། ད་འདི་གི་ཁྱོད་རང་ཧ་གོ་བ་རེད་ཟེར་བ་གི་དོན་དག་དེ་མ་རེད། དབྱིན་ཇི་གི་ནང་ལ་ནམ་རྒྱུན་གྱི་སྐད་ཆ་དཀྱུས་མ་ལ་བཤད་དུས་ཙམ་པ་ལ་འདི་སྐད་ཆ་དེ་མང་པོ་ཡོད། You know, you know་ལབ་ཡ་དེ། ད་ལྟ་ཚིག་ལྷད་བཟོ་འདྲ་ཅིག་ཆགས་དགོས། སྐད་ཆ་བཤད་དུས་ཙམ་པ་ལ། It is on the tip of my tongue. It་ལབ་དུས་ཙམ་པ་ལ་ད་དེ་ལབ་ཡ་དེ་རེད་བ། It is་ད་ནམ་རྒྱུན་ང་ཚོ་ཡང་ངོ་སྤྲོད་དང་དེ་འདྲའི་སྐབས་སུ་ཚིག་འདི་རོགས་པ་བྱེད་ཀྱི་ཚིག་འདྲ་བོ་ཅིག་ཡོང་གི་རེད། On the tip, tip་ལབ་དུས་ཙམ་པ་རྩེ་ལ་གོ་དགོས་རེད། Of my tongue. ངེད་ཀྱི་ལྕེ་རྩེ་ལ་འདུག་ལབ་ཡ་བཟོ་འདྲ་ཅིག་ཆགས་ཀྱི་འདུག་ད་ཁོ་རང་གི་ཚིག་རེ་རེ་གི་དོན་དག་འདྲ་བོ་ཅིག་བལྟས་པ་ཡིན་ན། ད་ཡིན་ན་འདིའི་ནང་ལ་དབྱིན་ཇིའི་གི་ཡང་phrasal verb་ཅིག་ཡོད་རེད། འདིའི་བར་དུ་ག་རེ། It's on the tip of my tongue ལབ་པ་ཡིན་ན་ག་རེ། ང་ཚོ་དོན་དག་དཔེ་ད་སེམས་ནང་ལ་འཁོར་འགྲོ་བ་བྱེད་ཀྱི་འདུག་ལབ་རེད། ད་མི་སུ་གཅིག་བསམ་བློ་སུ་སེམས་ནང་འཁོར་དེ་མི་ངས་ཏག་ཏག་ཧ་གོ་མ་སོང་། ཡིན་ན་འདི་མི་དེ་གི་ད་མི་ད་མིང་འདྲ་བོ་ཅིག་ཡོད་ར། མི་དེ་གི་མིང་དེ་ཨ་ནི་སེམས་ནང་ལ་དྲན་འགྲོ་བྱེད་ཀྱི་འདུག་ལབ་ཙམ་པ་ལ་སྐད་ཆ་བཤད་ན་ག་རེ། དབྱིན་ཇི་གི་ནང་ལ་It's on the tip of my tongue ལབ་ཡོད་རེད། ད་རྦད་དེ་ཁ་ནས་མར་ཐོན་འགྲོ་བྱེད་ཀྱི་འདུག་ལབ་མིང་དེ། ཡིན་ན་ད་མིང་དེ་དངོས་སུ་ཨ་ནི་སེམས་ནང་ཤར་ཐུབ་མ་སོང་སོང་ལབ་ཀྱི་གོ་གོ། ད་མི་གི་མིང་དེ་ཁ་ནས་མར་བུད་པ་ཡིན་ན་ག་རེ་རེད། ཨ་ནི་སྒྲ་འདི་ནས་མར་ཡོང་བྱས་ནི་སྒྲ་དེ་ལྕེ་རྩེ་ནས་མར་ཐར་སོང་བ་ཡིན་ན། ཨ་ནི་མི་གཞན་པ་དེ་གོ་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་ར། དེ་བཟོ་འདྲ་ཅིག་ཆགས་ཀྱི་ཡོད། ད་མི་སུ་བསམ་བློ་བཏང་གི་མེད་ཧ་གོ་མ་སོང་ཟེར། ཡིན་ན་ཡང་མི་སུ་ཡིན་མིན་ད་སེམས་ནང་ལ་ཤར་འགྲོ་ཅིག་འདུག་སེམས་ནང་ལ་འཁོར་འགྲོ་ཅིག་འདུག་ཨ་ནི་དྲན་པ་གསོས་འགྲོ་ཅིག་འདུག་ལབ་ཡ་དོན་དག་དེ། It's on the tip of my tongue. བྱས་ཙང་ད་དེ་རིང་གི་འདི་གི་བརྒྱུད་པ་གཉིས་པ་འདི་གི་ནང་ལ་on the tip of my tongue ལབ་ཡ་གི་དོན་དག་དེ་མ་གོ་བ་ཡིན་ན། ཨ་ནི་ཚིག་འདི་ལ་ཡང་སྐད་ཆ་འདི་ལ་གོ་བ་ལེན་བསྡད་དགོས་ར་ཡོང་བ་རེད། ག་རེ་བྱས་ན་སྤྱིར་བཏང་tip ལབ་ཙམ་པ་ལ་ང་ཚོ་རྩེ་ལ་གོ་དགོས་རེད། tongue ལབ་ཙམ་པ་ལ་ལྕེ་ལེ་ལ་གོ་དགོས་ར། ངའི་ལྕེ་ལེ་རྩེ་ལ་འདུག་འདྲ་བོ་ལབ་ན་གོ་ཡ་ཟིག་ཡོད་མ་རེད། ད་བྱས་ཙང་ག་རེ་རེད། ངས་ང་རང་མི་སུ་ལ་བསམ་བློ་བཏང་ཡོད་ཡིན་ན་ཞེ་དྲག་ཧ་གོ་མ་སོང་ཟེར། ཡིན་ན་ཡང་ག་རེ་རེད་ཤག་མི་དེ་གི་མིང་དང་ཅིག་མི་དེ་སུ་ཡིན་མིན་ད་སེམས་ནང་འཁོར་འགྲོ་བྱས་སོང་ལབ་ཡ་དོན་དག་དེ་རེད། ང་ཚོ་འདི་གི་བརྙན་ཐུང་འདི་ནང་ལ་བལྟས་ཡོང་ན་མི་དེ་གི་གདོང་པ་ལ་གདོང་པའི་གི་རྣམ་འགྱུར་དང་ཅིག་དེ་ལྟ་དུས་ཙམ་པ་ཧ་གོ་གི་ད་ཁོ་རང་གི་ཨོ་ད་ངའི་སེམས་ནང་ལ་ཤར་འགྲོ་བྱས་སོང་ཤར་འགྲོ་བྱས་སོང་ལབ་ཡ་འགྱུར་བ་དེ་གི་དོན་དག་དེ་རེད། དེ་ནས་ང་ཚོ་ད་ལྟ་བརྙན་གཉིས་པ་དེ་གི་ད་འགྲེལ་བཤད་དེ་བརྒྱབ་ཚར་སོང་། ཨ་ནི་ང་ཚོ་བརྙན་གསུམ་པ་དེ་ལ་འགྲོ་ཡ་ཡིན་ད། Keep up the good work. You're killing it. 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 དེ་ནས་ང་ཚོ་དེ་རིང་གི་བརྙན་གསུམ་པ་དེ་གི་ནང་དོན་དེ་འདྲ་ཞིག་བརྒྱབ་པ་ཡིན་ན། ད་དེ་ག་རེད་ཤག Keep up the good work. You are killing it. All right. ད་མི་སྣ་དང་པོ་དེའི་སྐད་ཆ་ག་རེ་ཤག་བརྒྱུད་པ་དེ་གཉིས་ཤེས་སོང་། Keep up the good work. You're killing it. ཨ་ནི་དེ་གི་མི་སྣ་གཞན་པ་དེ་གི་ལན་ག་རེ་སྤྲད་སོང་། All right ལབ་ཡ་གི་ལན་དེ་སྤྲད་སོང་། དེ་ནས་ང་ཚོ་ཚིག་གི་དོན་དག་དེ་འགྲེལ་བཤད་བརྒྱབ་པ་ཡིན་ན། Keep ཟེར་དུས་ཙམ་པ་ལ་ཉར་བ་ལ་གོ་དགོས་ར། Up ལབ་དུས་ཙམ་པ་ལ་ཡར་བྱེད། The ལབ་དུས་ཨར་ཊི་ཀལ། Good ལབ་དུས་ཡག་པོ་ལ་གོ་དགོས་ར། Work ལབ་དུས་ལས་ཀ་བྱེད། དེ་ནས་you ལབ་དུས་ཁྱོད་རང་། Are ལབ་དུས་ཙམ་པ་ལ་རེད་དང་ཡིན་དོ་ཡང་དེ་ར། Killing ལབ་དུས་ཙམ་པ་ལ་བསད་པ་ལ་གོ་དགོས་རེད། It ལབ་དུས་ཙམ་པ་དེ་བྱེད། Alright ལབ་དུས་ཙམ་པ་ལ་ཡ་ཡ་ལབ་ཡ་དེ་གི་དོན་དག་དེ་རེད། ད་ཡིན་ན་ང་ཚོ་འདིའི་ནང་ལ་ཚིག་རེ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 ་གོ་བ་དེ་འདྲའི་བླངས་པ་ཡིན་ན་གོ་བ་དམིགས་བསལ་ལེན་བསྡད་ཡ་ཟེར་མཁན་མི་འདུག་ད་བྱས་ཙང་འདི་ལ་དབྱིན་ཇི་གི་ཡང་phrasal verb ཡོད་རེད། ཚིག་འདི་གཉིས་ཀྱི་དོན་དག་ག་རེ་རེད། མུ་མཐུད་ནས་བྱེད་ལབ་ཡ་དེ་རེད། ད་ག་རེ་མུ་མཐུད་ནས་བྱེད་ས། The good work. Work ལབ་དུས་ཙམ་པ་ལས་ཀ་རེད་བ། Good ལབ་དུས་ཡག་པོ་རེད་བ། ལས་ཀ་ཡག་པོ་དེ་མུ་མཐུད་ནས་བྱེད་ཤོག་ལབ་ཡ་དེ་རེད། བྱས་ཙང་འདི་གི་keep up ལབ་ཡ་དེ་གི་ཚིག་གཉིས་དེ་གི་དོན་དག་མ་གོ་ན་འདི་ལ་གོ་བསྡད་ཟེར་གྱི་ཡོད་མ་རེད། ལས་ཀ་ཡག་པོ་དེ་ཉར་བསྡད་ཡ་ལབ་པ་ཡིན་ན། Keep ལབ་ཡ་དེ་ཉར་རེད་བ། Up ལབ་དུས་ཙམ་པ་ཡར་རེད་བ། ལས་ཀ་ཡག་པོ་དེ་ཡར་ཉར་བསྡད་ལབ་ཡིན་ན་གོ་ཡ་ཞེ་དྲག་མི་ཡོད་དོ་ཆགས་ཀྱི་འདུག་བྱས་ཙང་keep up ལབ་དུས་ཙམ་པ་མུ་མཐུད་ནས་བྱེད་ལབ་ཡ་གི་དོན་དག་དེ་རེད། བྱས་ཙང་ལས་ཀ་ཡག་པོ་དེ་མུ་མཐུད་ནས་བྱེད་ཤོག་ལབ་ཡ་དེ་རེད། ད་བར་དུ་ཁྱོད་རང་ཡག་པོ་བྱས་ཤག་མ་འོངས་པ་ལ་ཡང་མུ་མཐུད་དུ་ཡག་པོ་བྱེད་ཤོག་ལབ་ཡ་དོན་དག་དེ་རེད། དེ་ནས་འདིའི་ནང་ལ་ག་རེ་བཤད་ད། སྤྱིར་བཏང་ནམ་རྒྱུན་kill ལབ་ཡ་དང་killing ལབ་ཡ་ནི་ག་རེ་བསད་པ་ལ་གོ་དགོས་རེད་བ། ད་དེ་རིང་འདི་ལ་ག་རེ་རེད། You are killing it ལབ་དུས་ཙམ་པ་དབྱིན་ཇི་རིགས་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད། ཡང་དབྱིན་ཇི་ཁོ་རང་ཚོ་གི་ནམ་རྒྱུན་བཤད་ཀྱི་རེད། Killing it ལབ་ཀྱི་རེད། ཡང་ན་ག་རེ། Nail ལབ་ཡ་གི་ཚིག་དེ་མཐོང་གི། ང་ཚོ་སྤྱིར་བཏང་ང་ཚོ་སེན་མོ་ལབ་ཡ་ཅོ་སེན་མོ་གི་ཚིག་དེ་ཡང་བྱ་ཚིག་ལ་གོ་བ་དེ་འདྲ་ཡོད་རེད་བ། བྱས་ཙང་You are killing it ལབ་དུས་ཙམ་པ་ཁྱོད་རང་ཧ་ལས་པའི་ཡག་པོ་བྱེད་ཀྱི་འདུག་ལབ་ཡ་དོན་དག་རེད། ད་ལས་ཀ་ཡིན་ན་འདྲ་ག་རེ་ཡིན་ན་ཁོ་རང་གི་གཞས་འཁྲབ་ཡ་ཡིན་ན་གཞས་བཏང་ཡ་ཡིན་ན་འདྲ་ཡང་མིན་ན་གློག་ཀླད་སྒང་ལས་ཀ་བྱེད་ཡ་ཡིན་ན་ག་རེ་བྱེད་ཡ་ཡིན་ན་སོ་སོ་གི་གང་བྱེད་པ་དེ་ག་རེ། You are killing it ལབ་དུས་ཙམ་པ་ཁྱོད་རང་ཧ་ལས་པའི་ཡག་པོ་བྱེད་ཀྱི་འདུག་ལབ་ཡ་དེ་རེད། ཡང་མིན་ན་ཁྱོད་རང་ག་རེ། You nailed it ལབ་ན་ཁྱོད་རང་གིས་དཔེ་ཡག་པོ་བྱས་སོང་ལབ་ཡ་དོན་དག་དེ་རེད། དེ་མི་དེ་གིས་གཞན་པ་དེ་གིས་ལན་ག་རེ་སོང་། All right. ཡ་ཡ་ལབ་སོང་གོ་གི། ཁྱོད་རང་གིས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཧ་ལས་པའི་ཡག་པོ་བྱེད་ཀྱི་འདུག་ལབ་ཡ་དེ་རེད། ཨ་ནི་མུ་མཐུད་ནས་བྱེད་ཤོག་ཟེར། Keep up the good work ལབ་ཙམ་པ་ཁོ་གིས་ག་ལབ་སོང་། All right. All right ལབ་ཙམ་པ་ག་རེ། ཡ་ཡ་ལབ་ཡ་དེ་རེད། བྱས་ཙང་ད་དེ་རིང་གི་འདིའི་གི་བརྙན་འདིའི་ནང་ལ། འདི་གི་keep up ཟེར་བའི་གི་ཚིག་འདི་གི་དོན་དག་ཡག་པོ་ཅིག་ཧ་གོ་གི་རེད། མུ་མཐུད་ནས་བྱེད་ལབ་ཡ་དེ་རེད་བ། ལས་ཀ་ཡག་པོ་དེ་མུ་མཐུད་ནས་བྱེད་ཤོག་ཟེར། དེ་ནས་killing ལབ་ཡ་གི་ཚིག་འདི་གི་དོན་དག་ནི་ང་ཚོ་ནམ་རྒྱུན་བསད་པ་གཅིག་པོ་མ་ཡིན་པ། ལས་ཀ་ཅིག་བྱས་ན་ལས་ཀ་དེ་ཧ་ལས་པའི་ཡག་པོ་བྱས་པ་དེ་ལ་ཡང་killing ལབ་ཡ་གི་ཚིག་དེ་ལ་གོ། You are killing it ལ་ཁྱོད་རང་གིས་དཔེ་ཡག་པོ་བྱས་སོང་ལབ་ཡ་དོན་དག་དེ་རེད། བྱས་ཙང་དེ་ནས་དེ་རིང་གི་བརྙན་འདི་ཚན་པ་དེ་ང་ཚོ་འདི་ཞིག་ཚར་བཅད། དེ་ནས་བརྙན་བཞི་པ་དེ་གི་འགྲེལ་བཤད་དེ་འགྲོ་བ་ཡིན་ན། It's hard to explain. Could you give it a shot? It's hard to explain. Could you give it a shot? It's hard to explain. Could you give it a shot? It's hard to explain. Could you give it a shot? It's hard to explain. Could you give it a shot? དེ་ནས་ད་བརྙན་བཞི་པ་དེའི་ནང་གི་མི་སྣ་གི་སྐད་ཆ་ག་རེ་རེད་ཤག It's hard to explain. Could you give it a shot? ད་འདི་ནང་ལ་སེན་ཊེན་སི་གཉིས་འདུག་དང་པོ་དེ་ག་རེ་རེད་ཤག་ཕོ་གསར་དེའི་སྐད་ཆ་བཤད་སོང་། It's hard to explain. Hard ལབ་དུས་ཙམ་པ་ལ་དཀའ་ལས་ཁག་པོ་གི་དོན་དག་དེ་རེད་བ། Explain ལབ་དུས་ག་རེ་རེད། འགྲེལ་བཤད་རྒྱག་པ། ད་འགྲེལ་བཤད་རྒྱག་ཡ་དེ་རྒྱག་ཁག་པོ་འདུག་ལབ་ཡ་དོན་དག་དེ་ཆགས་སོང་། It's hard to explain. འགྲེལ་བཤད་རྒྱག་ཡ་དེ་རྒྱག་ཁག་པོ་འདུག་དོན་དག་དེ་ཆགས་པ་རེད། ད་འདི་ནང་ལ་ག་རེ་ཤག་འོ་དེ་ལ་བུ་མོ་འདི་ག་ལབ་སོང་། Could you give it a shot? ད་ནམ་རྒྱུན་ང་ཚོ་ག་རེ་རེད། ཤོཊ་ལབ་ཡིན་ན་ཤོཊ་ལབ་ཡ་དེ་ཚིག་འདི་དཔེ་གོ་ཡ་མང་པོ་ཡོད་རེད་བ། ཨ་ནི་མེ་མདའ་རྒྱག་པ་ལ་གོ་གི་རེད། བྷ་སི་ཀེ་ཊི་རྩེ་བ་ལ་དེ་འདྲ་ལ་གོ་གི་རེད། ཨ་ནི་ང་ཚོ་ཁབ་རྒྱག་པ་ལ་ཤོཊ་ལབ་ཡ་གོ་ཡ་ཡོད་རེད། ད་དེ་རིང་འདི་ལ་ག་རེ། དབྱིན་ཇི་གི་ཡང་ཀོ་ལོ་ཀེ་ཤན་ལབ་ན་འགྲིག་འདུག phrasal verb ཅིག་ཧ་གོ་གི་རེད། Give it a shot ལབ་དུས་ཙམ་པ་ལ་ཐབས་ཤེས་བྱེད་ལབ་ཡ་དེ་རེད། ཚིག་དེ་ག་བ་བེད་སྤྱོད་བཏང་ན་འགྲིག་གི་རེད། ད་དེ་རིང་འདི་ལ་ག་རེ་རེད་ཤག་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་འདུག་ལབ་སོང་གོ་གི། ད་བུ་མོ་འདི་ག་ལབ་རེད། ནི་ཁྱོད་རང་གིས་ཅིག་རྒྱག་ཤེས་ན་མ་ཤེས་ན་འགྲེལ་བཤད་ཅིག་རྒྱག་རོགས་བྱེད་ད་ལབ་རེད། Could you give it a shot? ཡང་ན་འགྲེལ་བཤད་ཅིག་གང་ལྟར་ཅིག་ག་ཚོད་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་ཡོད་ཡིན་ནའི་ལས་ད་འགྲེལ་བཤད་རྒྱག་རོགས་བྱེད་ལབ་ཡ་དེ་རེད། ཁྱོད་རང་གིས་ཐབས་ཤེས་བྱེད་ད་ལབ་ཡ་དོན་དག་དེ། Could you give it a shot? I give it a shot. ཡང་ན་ངས་ཐབས་ཤེས་བྱེད་ཡིན་ལབ་ཡ་རོགས་དེ་ལ་གོ། བྱས་ཙང་དེ་རིང་གི་བརྗོད་པ་འདིའི་ནང་ལ། Give it a shot ལབ་ཡ་དེ་ཐབས་ཤེས་བྱེད་པ་ལ་གོ། དེ་གི་ཚིག་དེ་གི་དོན་དག་མ་གོ་ན་ཡང་གོ་ཡ་ཟེར་གི་མ་རེད། དེ་ལ་give སྤྱིར་བཏང་ནམ་རྒྱུན་give ལབ་དུས་ཙམ་པ་ག་རེ། སྤྲད་པ་ལ་དང་སྦྱིན་པ་ལ་གོ་བ་རེད་བ། བྱས་ཙང་དེ་རིང་དེ་ལ་ག་རེ་ཐབས་ཤེས་བྱེད་པ་ལ་གོ་བ་རེད། སོ་སོ་གི་ཚོད་ལྟ་བྱེད་པ། བྱས་ཙང་ད་འགྲེལ་བཤད་རྒྱག་དཀའ་ལས་ཁག་པོ་འདུག་ལབ་སོང་། ཨ་ནི་ཅིག་རྒྱག་ཐུབ་ས་རེད་དང་ཐུབ་ས་མ་རེད། ཁྱོད་རང་གིས་ཚོད་ལྟ་བྱེད་རོགས་བྱེད་ད་ལབ་ཡ་དེ་རེད། ཚོད་ལྟ་བྱས་ན་འགྲིག་ས་རེད་ལབ་ཡ་དེ་རེད། ད་ཁྱོད་རང་གིས་འགྲེལ་བཤད་རྒྱག་ཡ་དེ་ཚོད་ལྟ་བྱས་ན་འགྲིག་ས་རེད་ལབ་ཡ་དེ་དོན་དག་དེ་ཆགས་པ། བྱས་ཙང་འདིའི་ནང་ལ་ཨ་ནི་give it a shot ལབ་ཡ་དེ་phrasal verb དེ་རྐྱང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བརྙན་ལྔ་པ་དེ་གི་ མི་སྣ་གི་སྐད་ཆ་དེ་ཅིག་དབྱིན་ཇི་དེ་འདྲ་ཞིག་རྒྱག་ཡིན་ན། Don't make a big deal out of this, Brian. Just sign the paper. Don't make a big deal out of this, Brian. Just sign the paper. Don't make a big deal out of this, Brian. Just sign the paper. Don't make a big deal out of this, Brian. Just sign the paper. Don't make a big deal out of this, Brian. Just sign the paper. དེ་ནས་ང་ཚོ་བརྙན་ཐུང་ལྔ་པ་དེ་ནང་གི་མི་སྣ་གི་སྐད་ཆ་ག་རེ་རེད་ཤག་བུ་མོ་དེ་གིས་བཤད་བཞག་པའི་སྐད་ཆ། Don't make a big deal out of this, Brian. Just sign the paper. ད་སྐད་ཆ་བཤད་ས་མོ་རང་དགའ་རོགས་ཡིན་ན་ཁྱོ་ག་ཡིན་ན་བྷ་ར་ཡན་ལ་ཡ་ཕོ་གསར་དེ་ལ་རེད། ད་བུ་མོ་དེས་སྐད་ཆ་ག་རེ་བཤད་སོང་། Don't make a big deal out of this, Brian. Just sign the paper. ད་ང་ཚོ་ཚིག་རེ་རེ་བྱས་ནས་འགྲེལ་བཤད་རྒྱག་ཡིན་ན། Don't ལབ་དེ་དགག་ཚིག་རེད་བ། Make ཟེར་བ་དེ་བཟོ་བ་ལ་གོ་དགོས་རེད་བ། A ལབ་དུས་གཅིག Big ལབ་དུས་ཆེན་པོ། Deal ལབ་དུས་ཙམ་པ་ལ་ག་རེ་ང་ཚོ་ནམ་རྒྱུན་ཚོང་དང་ཅིག་ཨ་ནི་དེ་འདྲས་ལ་གོ་ཡ་རེད་བ། Deal། Out ལབ་དུས་ཕྱི་ལོགས་ཀྱི། Of ལབ་དུས་འཕྲད་ཀྱི། This ལབ་དུས་ནི་འདི་ལ། ད་གནད་དོན་ག་རེ་ཡིན་ན་ཅིག་ཡོད་རྒྱུ་རེད་བ། བྷ་ར་ཡན་ལབ་དེ། ད་བྱས་ཙང་འདི་འདྲས་ཀྱི་ཚིག་རེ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 ་གི་གོ་བ་བླངས་པ་ཡིན་ན། བརྗོད་པ་འདི་ལ་གོ་བ་དམིགས་བསལ་ཞིག་ལེན་ཡ་ཡོད་མ་རེད། ད་ཡིན་ན་འདིའི་ནང་ལ་ཡང་དབྱིན་ཇི་གི་ཕ་རེ་ཟལ་གཅིག་ཡོད་རེད། Make a big deal out of something. ད་ག་རེ་ཡིན་ན་འགྲིག་གོ། ད་དེ་རིང་འདི་ལ་ག་རེ་ཞིག་ཁོ་རང་ཚོ་གི་གནད་དོན་ག་རེ་བཙུགས་ཡོད་མེད་མི་ཤེས། ད་ཕལ་ཆེར་གཅིག་བྱས་ན་བཟའ་ཚང་གི་གནད་དོན་དེ་འདྲ་ཡིན་སྲིད་པ་རེད། ཆང་ས་ཁ་འཐོར་བྱས་འགྲོ་དེ་འདྲས། ད་make a big deal out of something ལབ་དུས་ཙམ་པ་ལ་གནད་དོན་ག་འདྲ་ཞིག་ཡིན་པ་ལ་དེ་དཔེ་ད་ཆེ་མདོག་དང་ཞེ་པོ་ཡིན་མདོག་བཟོ་མ་ཡོང་ལབ་ཡ་དེ་རེད། བཟོ་བ་ལ་གོ། ད་big deal། Deal ལབ་ཡ་དེ་དེ་རིང་གི་འདི་ལ་ག་རེ་གལ་ཆེན་པོ་ལ་གོ་ན་འགྲིག་གོ། It's a big deal to me. ང་ལ་མཚོན་པ་ཡིན་ན་དེ་དཔེ་གལ་ཆེན་པོ་ཡིན་ལབ་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་ཅིག་གོ། དེ་ནས་ད་བྱས་ཙང་དེ་རིང་འདི་ག་རེ་བྱ། ད་གནད་དོན་འདི་ནི་ཁྱོད་རང་ཞེ་པོ་གལ་ཆེན་པོ་ཡིན་མདོག་བཟོ་མ་ཡོང་ལབ་ཡ་དེ་རེད། བུ་མོ་དེ་གིས། Just sign the paper. ཨ་ནི་ཤོག་གུ་འདི་ལ་ནི་སའིན་རྒྱག་རོགས་བྱས། ད་ཕལ་ཆེར་འདུག་ལྟ་བ་འདི་ཙམ་པ་ལ་བུ་མོ་འདི་གི་མཐའ་མ་དེ་ལ་མོ་རང་གི་ཁྱོ་ག་བྷ་ར་ཡན་ལབ་ཡ་དེ་གཉིས་ཁ་འཐོར་བྱས་ཡིན་ཟེར། ཁ་འཐོར་བྱེད་དུས་ཙམ་པ་ལ་ག་རེ་ད་ཁྲིམས་མཐུན་ནི་ཁ་འཐོར་བྱེད་དགོས་དུས་ཙམ་པ་ལ་ཨ་ནི་ཁ་འཐོར་བྱེད་ཡ་གི་ཤོག་གུ་དེ་ཚོ་སྒང་ལ་སའིན་རྒྱག་དགོས་ར། Just sign the paper. ད་སའིན་རྒྱབ་ཚར་བ་ཡིན་ན་ཁོ་གི་མོས་མཐུན་བྱས་ཚར་བ་ཡིན་ན་འགྲིག་ཚར། ད་རྙོག་དྲ་གང་ཡང་ཡོད་མ་རེད། ཁྲིམས་མཐུན་བྱས་ཙང་ཁོ་གི་ད་དེ་ཡག་པོ་ཅིག་སའིན་མི་རྒྱག་བྱས། ནི་ལྷག་པར་དུ་ཅིག་བུ་མོ་དེ་དང་ཁ་འཐོར་བྱེད་ཡ་གི་འདུན་པ་མེད་མདོག་མདོག་གི་ཅིག་ཞེ་པོ་ཁོ་རང་ད་བུ་མོ་དེ་མཉམ་དུ་མི་ཚེ་སྐྱེལ་ཡ་དེ་གལ་ཆེན་པོ་ཡིན་མདོག་མདོག་ལ་བཟོ་བ་ཡིན་ན། མོ་ག་རེ་ལབ་དགོས་རེད། Don't make a big deal out of this. ད་དེ་རིང་གི་གནད་དོན་འདི་གནད་དོན་ཆེན་པོ་བཟོ་མ་ཡོང་ལབ་ཡ་དེ་རེད། ཁྱོད་རང་གིས་ད་ནད་པ་དང་ང་གཉིས་མཉམ་དུ་བསྡད་ནས་མི་ཚེ་མཉམ་དུ་འཚོ་བ་སྐྱེལ་ནས་ཁྱིམ་ཚང་འདི་ལ་འགན་འཁུར་མྱོང་ཡོད་མ་རེད། ཕྲུ་གུ་ལ་ལྟ་མྱོང་ཡོད་མ་རེད། ང་ལ་བརྩེ་བ་སྤྲད་མྱོང་མེད་འདྲ་མི་འདྲ་ལབ་ཡ་ཡོད་རེད་བ། ད་དེ་ལྟ་བུ་ཅིག་ལབ་ཡིན་ན་ད་དེ་རིང་འདི་ལ་ཡིན་ནི་ངས་ཁ་འཐོར་བྱེད་ཀྱི་ཡིན་ལབ་དུས་ཙམ་པ་ཞེ་པོ་ད་གལ་ཆེན་པོ་ད་ཅིག་ཁྱོད་རང་ང་ཚོ་ལ་བརྩེ་བ་ཡོད་འདུག་དེ་འདྲ་བཟོ་མ་ཡོང་ལབ་ཡ་དོན་དག་དེ་རེད་ད། Don't make a big deal out of this. Just sign the paper. ཤོག་གུ་དེ་ལ་སའིན་རྒྱབ་ཤིག་ད་འགྲིག་ས་རེད་ལབ་ཡ་དོན་དག་དེ་རེད། བྱས་ཙང་དེ་རིང་གི་བརྗོད་པ་འདི་ནང་ག་རེ། Make a big deal out of something. ད་ག་རེ་ཡིན་ན་འགྲིག་གོ་ར། ད་དེ་རིང་དེ་ལ་ཕལ་ཆེར་བཟའ་ཚང་ཁ་འཐོར་བྱེད་ཡ་གི་དུས་ཚོད་བཟོ་འདྲ་ཅིག་ཆགས་འདུག་དུས་ཚོད་མ་ད་ག་ལ་གནད་དོན་བཟོ་འདྲ་ཆགས་འདུག་བྱས་ཙང་ཨ་ནི་སྤྱིར་བཏང་ང་ཚོ་ཌིལ་ལབ་ཡ་དེ་ཚོང་དང་ཅིག་དེ་འདྲའི་མང་པོ་གོ་ཡ་རེད། ད་དེ་རིང་འདི་ལ་ཕལ་ཆེར་གལ་ཆེ་བ་ལ་གོ་ན་འགྲིག་གི་རེད། If it's a big deal, it's a big deal ལབ་དུས་ཙམ་པ་ག་རེ་གལ་ཆེན་པོ་ཡིན་པ་ད་ལས་འགྲིག་གོ་གི་རེད། བྱས་ཙང་དེ་རིང་འདི་ལ་ག་རེ་གནད་དོན་དེ་ཆེན་པོ་བཟོ་མ་ཡོང་། སའིན་རྒྱབ་ན་འགྲིག་ས་རེད། ཤོག་གུ་དེ་ལ་བལྟས་གོ་གི་རེད། དེ་ང་ཚོ་བརྙན་དྲུག་པ་དེ་ལ་བལྟས་པ་ཡིན་ན། You know, it really means a lot to me that you're doing this for me. You know, it really means a lot to me that you're doing this for me. You know, it really means a lot to me that you're doing this for me. You know, it really means a lot to me that you're doing this for me. You know, it really means a lot to me that you're doing this for me. དེ་ནས་ད་བརྙན་དྲུག་པ་དེ་ལ་ལྟ་ཡ། ད་བརྙན་དྲུག་པ་དེ་ནང་ལ་བུ་མོ་དེ་གིས་བཤད་བཞག་པའི་སྐད་ཆ་དེ་ག་རེ་རེད། It means a lot to me that you are doing this for me. ད་མོ་རང་གིས་བཤད་བཞག་པའི་བརྗོད་པ་སྐད་ཆ་སེན་ཊེན་སི་གཅིག་རང་རེད་དོ། ད་འདི་གི་བརྗོད་པ་དེ་གི་དོན་དག་དེ་ག་རེ་རེད་ཤག་ཨ་ནི་ཚིག་གཅིག་གི་དོན་དག་གོ་བ་ཡིན་ན་ཨ་ནི་ད་ཚིག་གཞན་པ་ད་ཕལ་ཆེར་མི་གོ་དེ་ཡོད་མ་རེད་བསམ་གི་འདི་ན། ད་འདི་གི་ཚིག་འདི་འདི་ཡིན་གྱི་མིན་གོ་གི་རེད། Means ལབ་དེ་སྤྱིར་བཏང་ནམ་རྒྱུན་ང་ཚོ་means ལབ་དེ་ག་རེ། དོན་དག་དོན་དག་ལབ་དེ་རེད་བ། ནམ་རྒྱུན་ང་ཚོ་སྐད་ཆ་ནང་ཡོང་དུས་བོད་པ་བཙན་བྱོལ་གྱི་ནང་བོད་པ་མང་ཆེ་ཚིག་means means ལབ་དེ་ཡོང་བ་ར། ད་དེའི་དོན་དག་དེ་ལ་ཡིན་ན་དོན་དག་དེ་རེད་དེ་རེད་ལབ་དེ་རེད། ད་ཡིན་ན་དེ་རིང་དེ་ལ་ག་རེ་means ལབ་དེ་གལ་ཆེན་པོ་ཡིན་པ་ལ་གོ་གི་རེད། It means a lot to me. ང་ལ་མཚོན་པ་ཡིན་ན་ཧ་ལས་པའི་གལ་ཆེན་པོ་ཡིན་ལབ་དེ་རེད་བ། A lot ལབ་དུས་ཙམ་པ་ལ་ཆེན་པོ་ལ་དང་ཅིག་མང་པོ་དང་ཅིག་དེ་འདྲ་གོ། ད་དེ་རིང་དེ་ལ་ག་རེ། གལ་ཆེན་པོ་དཔེ་ཡིན་ལབ་དེ་རེད། ཨ་ནི་རིན་ཐང་ཆེན་པོ་ཡིན། གལ་ཆེན་པོ་ཡིན་ལབ་དེ། Means a lot to me. ཁྱོད་རང་ང་ལ་མཚོན་ན་རིན་ཐང་ཆེན་པོ་དང་ཅིག་གལ་ཆེན་པོ་དེ་འདྲ་ཡིན་ལབ་ཡ་དོན་དག་དེ་རེད། ད་དེ་ནང་ལ་ག་རེ་བྱ། It means a lot to me. ང་ལ་མཚོན་པ་ཡིན་ན་འདི་དཔེ་རིན་ཐང་ཆེན་པོ་དང་གལ་ཆེན་པོ་ཡིན་ཟེར། ག་རེ་རིན་ཐང་ཆེན་པོ་དང་གལ་ཆེན་པོ་ཡིན་ལབ་ད། That you are doing this for me. ཁྱོད་རང་གིས་འདི། ད་this ལབ་དུས་ཙམ་པ་ལ་ག་རེ་ཡིན་ན་འགྲིག་གི་རེད་བ། ད་དེ་རིང་དེ་ནང་ལ་བུ་མོ་གཅིག་གིས་བུ་གཅིག་ལ་སྐད་ཆ་བཤད་ཀྱི་འདུག་བུ་གཅིག་དེ་གིས་མོ་ལ་རོགས་པ་དང་ག་རེ་ཡིན་ན་ཅིག་བྱས་ཡོད་ཀྱི་རེད། བྱས་ཙང་ཁྱོད་རང་གིས་དེ་རིང་ང་འདི་རོགས་པ་བྱས་པ་དེ་ལ་ང་ལ་མཚོན་པ་ཡིན་ན་ཧ་ལས་པའི་རིན་ཐང་ཆེན་པོ་དང་ཅིག་གལ་ཆེན་པོ་ཡིན་ལབ་དགོས། ད་ཕལ་ཆེར་ཏོག་ཙམ་བལྟས་ཙམ་པ་ག་རེ་བྱ། བུ་མོ་དེ་བུ་དེ་ལ་ཅིག་ཏོག་ཙམ་སྣང་བ་འགྲོ་གི་མེད་འགྲོ་བསམ་བསམ་གི་སྐད་ཆ་རེད་ད། ང་ལ་མཚོན་པ་ཡིན་ན་རིན་ཐང་ཆེན་པོ་ཡིན་ལབ་པ། བྱས་ཙང་། ད་ཕོ་གསར་འདི་གིས་ཡིན་ནི་ངེད་ཀྱི་ཆེད་དུ་ལས་ཀ་འདི་འདྲ་བྱས་སོང་བསམ་ནས་སོ་སོ་ལ་ཅིག་དགའ་སྣང་དང་ཅིག་སྐྱིད་སྣང་གི་ཚོར་བ་འདྲ་མི་འདྲ་སྐྱེ་ཡ་ཡོད་ར། དེ་ལྟ་བུ་ལ་མཚོན་དུས་ཙམ་པ་ལ་ག་རེ། It means a lot to me ལབ་ཡ་དེ་རེད། དོན་དག་དེ་རེད། ང་ལ་མཚོན་ན་རིན་ཐང་དང་ཅིག་གལ་ཆེན་པོ་ཞིག་ཡིན་ལབ་ཡ་དོན་དག་དེ་རེད། ད་ནམ་རྒྱུན་ང་ཚོ་means ལབ་དུས་ག་རེ། དོན་དག་ལ་གོ་དགོས་ར། དོན་ལ་གོ་དགོས་ར། ད་ཚིག་གཅིག་གི་དོན་ག་རེ་ལབ་ཙམ་པ་it means blah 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 ག་རེ་ལབ་ལབ་ར། ད་ཚིག་དཔེར་ན། ཚིག་ག་འདྲ་ཅིག་ལ་བེད་སྤྱོད་བཏང་ན་འགྲིག་གི་ར། ད་ཡིན་ན་དེ་རིང་འདི་ལ་ག་རེ། གལ་ཆེན་པོ། རིན་ཐང་ཆེན་པོ་ཡིན་ལབ་དེ་རེད། ཁྱོད་རང་གིས་ངའི་ཆེད་དུ་འདི་གི་ལས་ཀ་འདི་བྱས་པ་དེ་ང་ལ་མཚོན་པ་ཡིན་ན་ཧ་ལས་པའི་རིན་ཐང་ཆེན་པོ་ཡིན། གལ་ཆེན་པོ་ཡིན་ལབ་དེ་རེད། ང་ཚོ་བརྙན་བདུན་པ་དེ་འགྲེལ་བཤད་རྒྱག་ཡིན་ན་འདི་རྗེས་ཀྱི་བརྙན། Look, if you're having second thoughts, you should tell me now. Look, if you're having second thoughts, you should tell me now. Look, if you're having second thoughts, you should tell me now. Look, if you're having second thoughts, you should tell me now. Look, if you're having second thoughts, you should tell me now. དེ་ནས་ད་བརྙན་བདུན་པ་འདིའི་ནང་གི་སྐད་ཆ་དེ་ག་རེ་རེད་ཤག་མི་ནང་སྐད་ཆ། Look, if you're having second thoughts, you should tell me now. ད་སྐྱེས་པ་དེ་གིས་བུ་མོ་དེ་ལ་སྐད་ཆ་བཤད་སོང་། ད་འདི་བརྙན་འདི་ངས་ད་ལྟ་ལྟ་ཞིབ་མ་གི་བརྙན་དེ་འདྲ་བྱ་དགོས་རེད། ད་འདི་ནང་སྐད་ཆ་ག་རེ་རེད་ཤག Look ལབ་ཡ་གི་ཚིག་འདི་ང་ཚོ་ཁ་སང་སྔོན་མ་ང་ཚོ་སློབ་ཚན་ང་ཚོ་བརྙན་ལྟ་ནས་སློབ་ཚན་ཁྲིད་ཡ་གི་དོན་ནས་མང་པོ་ཁྲིད་ཚར། Look ཟེར་བ་དེ་ཚིག་འདི་ནམ་རྒྱུན་ཇི་ལྟར་ང་ཚོ་མིག་གིས་ལྟ་བ་ལ་གོ་དགོས་རེད་བ། ད་ནི་ད་ལྟ་འདི་ལ་མིག་གིས་ལྟ་བ་རང་མ་རེད། ང་ཚོ་དབྱིན་ཇིའི་ནང་ལ་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་ཅིག་འགོ་ཚུགས་དུས་ཙམ་པ་ལ་ཚིག་འདི་བེད་སྤྱོད་བཏང་བའི་look ལབ་དེ། Look, if you are having second thoughts, གལ་སྲིད་ཁྱོད་རང་བསམ་བློ་གཉིས་པ་འཁོར་གི་འདུག་ན་ལབ་ཡ་གི་དོན་དག་སོང་འདྲ་ཆགས་ཀྱི་འདུག If you are having second thoughts. ད་དེ་ལ་ག་དུས་ཡིན་ན་འདི་ཡོང་དགོས་ད་S རྣམ་པ་ཚོ་གལ་ཆེན་པོ་ཤོད་ད་འདི་ལྟ་དགོས་ཡ་ད། སྤྱིར་བཏང་second thought ལབ་ནས་S མེད་པ་བྲིས་ཡོད་ན་ནོར་འཁྲུལ་ཤུགས་ཆེན་པོ་ད། ཚབས་ཆེན་དེ་འདྲ་སྐད་ཆ་གོ་མ་ད་ཡིན་ན་དབྱིན་ཇི་གི་ནང་ལ་ཡང་S དེ་ཡིན་གཅིག་མིན་ཡོང་དགོས་དེ་བྱ་དགོས་ད། བྱས་ཙང་དེ་ལ་ག་ལབ་དགོས་རེད། གལ་སྲིད་ཁྱོད་རང་ང་གཉིས་ཀྱིས་བཏིང་བཞག་པའི་འཆར་གཞི་དེ་ལ་དོགས་པ་དང་གཅིག་ཡང་ནི་སོ་སོ་གི་གདེང་ཚོད་མེད་པ་དེ་འདྲ་ཞུ་གི་ཡོད་ན་ལབ་དེ་རེད། བསམ་བློ་གཉིས་པ་འཁོར་ཡ་གི་ཡོད་ར། ད་ཁྱོད་རང་བསམ་བློ་གཉིས་པ་འཁོར་སོང་ན་ལབ་དེ་རེད། ཁ་སང་ལས་ཀ་བྱེད་འདི་བྱེད་ཡ་གི་འཆར་གཞི་དང་རྩིས་ཡོད། ད་ཡིན་ན་དེ་རིང་ཨོ་འདི་ཏོག་ཙམ་ཅིག་འགྲིག་གི་ཡོད་ས་མ་རེད། ད་དེ་རིང་ཡང་འདི་འདྲས་བྱེད་དགོས་ས་རེད་བསམ་བསམ་ཡོད་དུས་ཙམ་པ་ལ་ག་རེ་སོ་སོ་གི་འཆར་གཞི་དང་པོ་དེ་ལ་དོགས་པ་དང་གཅིག་དེ་འདྲས་ཀྱི་ཟ་ཡ་གི་རྣམ་པ་འདྲ་ཞིག་ཚོར་དགོས་པ་བྱས་ཙང་། ཁྱོད་རང་ལ་གལ་སྲིད་དོགས་པ་དང་གཅིག་དེ་འདྲས་བསམ་བློ་གཉིས་པ་འཁོར་གི་ཡོད་པ་ཡིན་ན། You should tell me now. ཁྱོད་རང་ཡིན་གཅིག་ལབ་ཡ་དེ་རེད་བ། Should tell me now. ད་ལྟ་ལབ་ཡ་གི་དུས་ཚོད་རེད་ལབ་ཡ་དེ་རེད། ད་དེ་གི་རྗེས་ལ་ཨ་ནི་བསམ་བློ་གཉིས་པ་ཅིག་འཁོར་བ་ཡིན་ན། སོ་སོ་ནི་རྗེས་ལུས་ཐེབས་ཚར་རེད། དོན་དག་དེ་ཆགས། ད་འདི་ག་དུས་ན་འདི་གི་phrasal verb དེ་have second thoughts ལབ་དེ་མཉམ་དུ་ཡོང་། ད་འདི་ལ་ཚིག་བྱ་ཚིག་དེ་ཡིན་གཅིག་མིན་གཉིས་have ལབ་བྱ་ཚིག་དེ་རྒྱག་དགོས་ཀྱི་རེད། ད་དོན་དག་དེ་ག་རེད། བསམ་བློ་གཉིས་པ་ཅིག་འཁོར་སོང་བ་ཡིན་ན། དང་པོ་དེ་ལ་ནི་ད་སོ་སོ་གི་བསམ་བློ་དང་པོ་དེ་ལ་གདེང་ཚོད་ཞེ་དྲག་མེད་པའི་རྣམ་པ་གཏོང་དགོས་རེད། བྱས་ཙང་ཨ་ནི་གདེང་ཚོད་མེད་པ་ཅིག་བསམ་པ་གཉིས་པ་འཁོར་སོང་ཡིན་ན་ཁྱོད་རང་ད་ལྟ་ཡིན་གཅིག་མིན་གཉིས་བཤད་ཤོག་ལབ་དོན་དག་དེ་རེད། བྱས་ཙང་འདི་ནང་ལ། བསམ་བློ་གཉིས་པ་ལབ་ན་འགྲིག་གི་རེད། བསམ་བློ་གཉིས་པ་འཁོར་སོང་ལབ་ན་འགྲིག་གི་རེད། ཡང་མིན་ན་ཁྱོད་རང་ང་གཉིས་ཀྱི་འཆར་གཞི་དེ་ལ་གདེང་ཚོད་མེད་པ་ཡིན་ན་འདྲ་བོ་གོ་ན་ཡང་འགྲིག་གི་རེད། If you are having second thought ལབ་ཙམ་པ་གལ་སྲིད་ཁྱོད་རང་ལ་གདེང་ཚོད་མི་འདུག་ན་ང་ལ་ད་ལྟ་ལབ་ཤོག་ད་ལབ་ཡ་དོན་དག་དེ་རེད། ད་འདི་གི་ནང་ལ་ང་ཚོ་ད་ལྟ་have second thoughts ལབ་ཡ་དེ་འདིའི་ནང་གི་ཡང་phrase གལ་ཆེན་པོ་ཅིག་ཆགས་གོ། ད་འདི་ནམ་རྒྱུན་སྐད་ཆ་བཤད་སྟངས་ཅིག་དབྱིན་ཇི་གི་ནང་ལ། ང་ཚོ་བརྙན་བརྒྱད་པ་དེ་ནང་ལ་བལྟས་པ་ཡིན་ན་འདི་གི། You guys keep it down? I have a lady visitor. You guys keep it down? I have a lady visitor. You guys keep it down? I have a lady visitor. You guys keep it down? I have a lady visitor. You guys keep it down? I have a lady visitor. དེ་ནས་ད་བརྙན་བརྒྱད་པ་འདི་ནང་ལ་མི་སྣ་གི་སྐད་ཆ་དེ་ག་རེ་རེད་ཤག Could you guys keep it down? I have a lady visitor. ད་ཕོ་གསར་དེ་གི་སྐད་ཆ་བཤད་སོང་། ག་རེ་རེད་ཤག Could you guys keep it down? ད་འདི་ནང་ལ་ག་རེ་རེད་ཤག་ཟེར་བ་ཡིན་ན། Could you guys, you ལ་འཛོམས་པ་ཁྱོད་ཚོ་ལ་གོ་ར། guys ལ་འཛོམས་པ་བུ་དང་བུ་མོ་གཉིས་ཀ་ལ་གོ་ན་འགྲིག་ར། དེ་guys ལ་ཚིག་དེ་སྤྱིར་བཏང་ངོ་མ་འགྲོ་བ་ཡིན་ན་ཚིག་འདི་གི་དོན་དག་དེ་ཕལ་ཆེར་guy ལ་འཛོམས་པ་ལ་བུ་ལ་གོ་དགོས་ཟེར། ད་དེང་སང་དབྱིན་ཇི་གི་ཚིག་གོ་བེད་སྤྱོད་བཏང་སྟངས་ཏོག་ཙམ་ད་ག་ལ་གོ་ར། འགྱུར་བ་འགྲོ་འགྲོ་ནས་ག་ལ་གོ་ར། གང་ལྟར་ཀྱང་འདི་གི་ཚིག་དེ་ལ་བུ་དང་བུ་མོ་གཉིས་ཀ་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ད་འདི་ནང་ལ་དབྱིན་ཇི་གི་འདི་བརྗོད་རེད་ཡང་། phrasal verb keep it down ལབ་དེ། Keep it down ལབ་དེ་ག་རེ། སྐད་དེ་ཆུང་རུ་བྱེད་ད་ལབ་དེ། སྐད་ཤུགས་ཆེན་པོ་རྒྱག་ཡོད་སོང་ན། ད་དབྱིན་ཇི་གི་ད་ལྟ་གློག་བརྙན་དེ་ནང་བལྟས་པ་ན་ཁོ་ཚོ་མི་མང་པོ་ཅིག་ཡིན་ནི་ཁང་པ་ཅིག་མཉམ་དུ་གླ་ནས་བསྡད་འདུག་ཕྱི་རྒྱལ་ལ་དེ་འདྲ་བསྡད་མཁན་མང་པོ་ཡོད་ར། ཁང་པ་གླ་ཆ་ཆེན་པོ་ཡིན་པ་སོང་ཙང་། ལྷག་པར་དུ་སློབ་གྲྭ་ཕྲུ་གུ་ཚོ་ཡིན་པ་ཡིན་ན། བྱས་ཙང་Could you guys keep it down? ཨ་ནི་ཁྱོད་ཚོ་ད་ཏོག་ཙམ་སྐད་ཆུང་ཙམ་བྱས་ན་འགྲིག་ས་རེད་པས་ལབ་ཡ་དེ་རེད། Could you guys keep it down? Keep it down ལབ་ཙམ་པ་ལ་སྐད་ཆུང་ཙམ་བྱས་ལབ་ཡ་དེ་འདྲ་དེ་རེད། དེ་མ་གཏོགས་གཞན་པ་ཡང་ནམ་རྒྱུན་keep ལབ་ཙམ་པ་ལ་ཉར་བ་ལ་གོ་རེད། down ལབ་ཙམ་པ་ལ་དམའ་ས་ལ་བྱེད། it ལབ་ཙམ་པ་དེ་རེད། ད་དེ་དམའ་ས་ལ་ཉར་རོགས་བྱེད་ལབ་ན་གོ་ཡ་ཞིག་ཡོད་མ་རེད། བྱས་ཙང་ཁྱོད་ཚོ་གིས་ཏོག་ཙམ་སྐད་ཆུང་ཙམ་བྱེད་རོགས་བྱེད་ལབ་ཡ་རེད། I have a lady visitor. ང་ལ་ག་རེ་ཡོད་ཟེར། Visitor ལབ་དུས་མགྲོན་པོ་རེད་བ། ད་མགྲོན་པོ་ག་རེ་ཤག་བུ་མོ་རེད་ད། Lady visitor. ང་ལ་མགྲོན་པོ་བུད་མེད་ཅིག་ཡོད་ཟེར། ད་ཕལ་ཆེར་ཁོ་རང་གི་དགའ་རོགས་བཟོ་འདྲ་ཅིག་རེད་ད། ཡང་མིན་ན་མཉམ་དུ་date འགྲོ་མཁན་ཅིག་ཡོད་རེད། ད་ང་ཚོ་date ལབ་ན་ག་རེ། སོ་སོ་མཉམ་དུ་ཕྱི་ལོགས་འགྲོ་མཁན་གྱི། ད་དེ་རིང་བུ་ཡིན་པ་སོང་ཙང་སོ་སོ་གི་date དེ་བུ་མོ་ལ་གོ་དགོས་རེད་བ། བྱས་ཙང་ནམ་རྒྱུན་ཡང་བུ་མོ་ཅིག་གིས་I have a date ལབ་ཡིན་ན། ང་ལ་ཕྱི་ལོགས་འགྲོ་རོགས་ཕོ་གསར་ཅིག་ཡོད་ལབ་ཡ་དོན་དག་དེ་རེད་བ། བྱས་ཙང་ང་ལ་ག་རེ་ཟེར། ཨ་ནི་མགྲོན་པོ་བུ་མོ་ཅིག་ཡོད། ཁྱོད་ཚོ་ཏོག་ཙམ་སྐད་ཆུང་ཙམ་བྱས་ན་འགྲིག་ས་རེད་ལབ་ཡ་དོན་དག་དེ་རེད། Keep it down ལབ་ཙམ་པ་ལ། བྱས་ཙང་འདིའི་གི་phrasal verb keep it down ལབ་ཡ་དེ་ཡང་གལ་ཆེན་པོ་རེད། དབྱིན་ཇི་གི་ཚིག་རྒྱུན་སྤྱོད་ཀྱི་ཚིག་རེད། སྟབས་བདེ་བོ་རེད། ད་ཡིན་ནའང་འདི་ཚིག་གསུམ་དེ་མཉམ་དུ་ཚིག་ཚོགས་དེ་ཧ་མ་གོ་ཡིན་ན་ཡང་ཚིག་རེ་རེ་རེ་ལ་དོན་དག་ཅིག་དམིགས་བསལ་སྐད་དོ་ཡང་དེ་རེད། དེ་ནས་ང་ཚོ་བརྙན་དགུ་པ་དེ་ལ་བལྟས་པ་ཡིན་ན། Give me a break, all right? My wife just left me. Give me a break, all right? My wife just left me. Give me a break, all right? My wife just left me. Give me a break, all right? My wife just left me. Give me a break, all right? My wife just left me. དེ་ནས་ད་ང་ཚོ་བརྙན་ཐ་མ་གཉིས་པ་ལ་གོ་རེད། ད་དགུ་པ་དེ་ག་རེ་ཤག་བརྙན་དགུ་པ་དེ། མི་ནག་གིས་བཤད་བཞག་པའི་སྐད་ཆ་དེ་ག་རེ་ཤག་ཕོ་གསར་དེ་གིས་སྐད་ཆ་བཤད་སོང་། Give me a break, all right? My wife just left me. ད་འདི་ནང་ལ་བརྗོད་པ་གཉིས་འདུག་ད་དང་པོ་དེ་ག་རེ་ཤག Give me a break. ད་ཡང་དབྱིན་ཇིའི་phrasal verb གལ་ཆེན་པོ་ཆགས་པ། Give me a break. ཡང་མིན་ན་give someone a break. Give me a break ལབ་ཙམ་པ་ལ། དེ་ཚུར་པོ་བཞག་ད་ལབ་གོ། ད་ང་སུན་པོ་བཟོ་མ་ཡོང་ད། ཨ་ནི་ཁ་ཁུ་སིམ་པོ་བྱས་ནས་བཞག་རོགས་བྱེད་ལབ་ཡ་དེ་རེད། སྤྱིར་བཏང་ང་ཚོ་break ལབ་ན་ག་རེ་ནམ་རྒྱུན་ཅ་ལག་བཀྱག་པ་ལ་གོ་གོ་རེད། ཨ་ནི་ཡང་བར་གསེང་ལ་ཡང་break ལབ་ཡ་དེ་འདྲ་གོ་ཡ་ཡོད་རེད་བ། ད་དེ་རིང་འདི་ལ་ག་རེ། ང་ལ་བར་གསེང་ཅིག་བཏང་ད་བཟོ་འདྲ་ཅིག་ཐག་ཉེ་ཤོས་ཀྱི་ཚིག་དོན་དག་འདྲ་བོ་དེ་གོ་གོ། ད་གང་ལྟར་ཀྱང་ག་རེ། ང་ལ་སུན་པོ་བཟོ་མ་ཡོང་། ཨ་ནི་རྩུབ་པོ་བཞག་རོགས་བྱེད་ལབ་ཡ་དེ་རེད། Give me a break, all right. ང་ལ་རྩུབ་པོ་བཞག་ན་འགྲིག་ས་རེད་པས་ལབ་ད། All right ལབ་ཚིག་ད་གིན་ང་ཚོ་སྒང་ལ་ཅིག་སླེབས་སོང་། ཡ་ཡ་ལབ་ཡ་དེ་རེད་ལབ་ཡིན་པ། ཚིག་འདི་ནང་ལ་ག་རེ་རེད། Keep up the good work, you're killing it. ཁྱོད་རང་གི་ལས་ཀ་དཔེ་ཡག་པོ་བྱེད། ལས་ཀ་ཡག་པོ་དེ་མུ་མཐུད་ནས་བྱེད་རོགས་བྱེད་ལབ་ཙམ་པ་ཡ་ཡ་ལབ་སོང་། ད་ད་ལྟ་དེ་ལ་all right ལབ་ཡ་ཚིག་དེ་ཡང་དོན་དག་ག་རེ་རེད། འགྲིག་ས་རེད་པས། ཡོང་ས་རེད་པས་ལབ་ཡ་དེ་རེད། ང་ལ་ཁ་ཁུ་སིམ་པོ་ཅིག་བཞག་རོགས་བྱེད་ད་སྐུ་མཁྱེན། འགྲིག་ས་རེད་པས་ལབ་ཡ་དོན་དག་དེ་རེད། ད་ཁོ་ག་རེ་བྱས་ནས་ཁ་ཁུ་སིམ་པོ་བཞག་ལབ་ཀྱི་འདུག་རྩུབ་པོ་བཞག་རོགས་བྱེད་ལབ་ཡ་དོན་དག་ག་རེ་རེད་ཤག My wife just left me. ངའི་སྐྱེ་དམན་ང་ད་ལྟ་རང་བསྐྱུར་ནས་འགྲོ་སོང་། སྐྱེ་དམན་ཁ་ཁ་བྱེད་ཡ་ད་ཅིག་ཡོད་རེད་བ། ད་ང་གཉིས་དེ་རིང་ནས་བཟུང་ནས་སོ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 ་གི་ལམ་ཁ་སོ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 ་འགྲོ་ཡ་ཡིན་ལབ་ཡ་དོན་དག་དེ་ཆགས་ཀྱི་འདུག་བྱས་ཙང་ང་སྐྱེ་དམན་གྱིས་ད་ལྟ་རང་བསྐྱུར་ནས་འགྲོ་སོང་། སྐུ་མཁྱེན་ད་ང་ཏོག་ཙམ་ཁ་ཁུ་སིམ་པོ་བཞག་རོགས་བྱེད་ད་ལབ་ཡ་དེ་རེད། Give me a break. བྱས་ཙང་དེ་ལ་give me a break ཡང་མིན་ན་give someone a break ལབ་ཙམ་པ་ལ་ག་རེ། ཨ་ནི་ཏོག་ཙམ་རྩུབ་པོ་བཞག་རོགས་བྱེད། ཁ་ཁུ་སིམ་པོ་བཞག་རོགས་བྱེད་ལབ་ཡ་དོན་དག་དེ་རེད། འདི་ཡང་དབྱིན་ཇི་གི་སྐད་ཆ་བཤད་སྟངས་ཚིག་ཚོགས་phrasal verb གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད་དེ། ཨ་ནི་ཅིག་འདི་བློ་ལ་ཅིག་འཇུས་ཚར་ན་ཡང་ཁོ་ཚིག་ག་ལ་གོ་བ་ལེན་ཡ་ལ་སྟབས་བདེ་བོ་ཅིག་ཨ་ནི་ཡང་བསྐྱར་ཡང་བསྐྱར་ཅིག་ག་ལ་གོ་བརྡ་སྤྲོད་ཀྱི་གཞུང་བཟོ་འདྲ་ཅིག་དོན་དག་དམིགས་བསལ་གྱི་ལེན་ཡ་ཅིག་ཡོད་མ་རེད། ད་བྱས་ཙང་འདི་རང་ཤེས་ཚར་ན་ཨ་ནི་ཚིག་ཁོ་རང་དོན་དག་ད་ག་རང་གོ་བ་ལོངས་ཚར། དེ་བྱས་དེ་ནས་ང་ཚོ་བརྙན་དགུ་པ་དེ་ལ་ཅིག་བལྟས་པ་ཡིན་ན། I got a big mouth. You should have known better. I got a big mouth. You should have known better. I got a big mouth. You should have known better. I got a big mouth. You should have known better. I got a big mouth. You should have known better. དེ་ནས་དེ་རིང་ང་ཚོ་གི་བརྙན་མཐའ་མ་བརྙན་10་པ་དེ་གི་དོན་དག་དེ། མི་སྣ་གིས་བཤད་བཞག་པའི་སྐད་ཆ་དེ་ག་རེ་རེད་ཤག I've got a big mouth. You should have known better. ད་བུ་མོ་དེ་གི་སྐད་ཆ་བཤད་རྒྱུ་དེ་རེད་དོ། ད་དོན་དག་ག་རེ་རེད་ཤག I've got a big mouth. ང་ལ་ཁ་ཆེན་པོ་ཅིག་ཡོད་ལབ་ཡ་དེ་རེད་དོ། ད་ཚིག་ཁོ་རང་གི་ཚིག་རེ་རེ literal meaning་བལྟས་པ་ཡིན་ན་big ལབ་དུས་ཆེན་པོ་རེད། mouth ལབ་དུས་ཁ་ཆེན་པོ་ཡོད་ལབ་ཡ་དེ་རེད། ད་ཡིན་ན་དོན་དག་རང་ག་རེ་ལབ་དགོས་རེད། ང་ཚོ་བོད་སྐད་ནང་ལ་ཚུར་བཤད་པ་ཡིན་ན། ཨ་ནི་ཁ་མང་པོ་ཡོད་ལབ་ཡ་དེ་རེད། ད་སྐད་ཆ་མང་པོ་བཤད་ཡ་ཡོད་རེད་བ། ག་ས་ག་ལ་མི་གསང་བ་དེ་འདྲ་ཉར་མི་ཐུབ་མཁན། བྱས་ཙང་I've got a big mouth. ཨ་ནི་ང་ལ་ཁ་མང་པོ་ཡོད་པ། ང་ལ་ཁ་མང་པོ་ཡོད། You should have known better. ད་མོ་རང་གི་སྐད་ཆ་བཤད་ས་མི་ཅིག་འདུག་དེ་གིས་མོ་ལ་གསང་བ་ཅིག་བཤད་ཟེར་བ། གསང་བ་བཤད་དུས་ཙམ་པ་ལ་ག་རེ་བྱས། མོ་གི་གསང་བ་དེ་ཚང་མ་མི་གཞན་པ་ལ་ཁྱབ་བསྒྲགས་བྱས་ཚར། ད་བྱས་ཙང་ད་ཁོ་གིས་ཕར་ཁྱོད་རང་གིས་ད་མི་ཁ་སང་ངའི་གསང་བ་བཤད་རྒྱུ་དེ་མི་ཚང་མ་ལ་བཤད་ཚར་ཤག་ག་རེ་བྱས་ནས་བཤད་ལབ་ཡིན། ད་ཕར་བལྟས་ཚེ་འཁང་ར་འདྲ་བ་བྱེད་ཡ་དང་ཅིག་complain་སྤྲད་ཡ་ཡོད་ར། ད་སྤྲད་དུས་ཙམ་པ་ལ་མོ་སྐད་ཆ་ག་རེ་ལན། I've got a big mouth. You should have known better. ང་ཁ་མང་པོ་ཡོད་པ་ཁྱོད་རང་གིས་དང་པོ་ནས་ཧ་གོ་དགོས་རེད་ལབ་ཡ་སྐད་ཆ་དེ་རེད། You should have known better. ད་ཁོ་གཉིས་ཏོག་ཙམ་མཉམ་དུ་གཤིབ་ཚར་ཡིན་ས་ར། བྱས་ཙང་ག་རེ་བྱ། ཁྱོད་རང་གིས་དང་པོ་ནས་ཧ་གོ་དགོས་རེད་ལབ་ཡ་རྒྱུ་མཚན་དེ་རེད། ད་དེ་སྐད་ཆ་བཤད་ལ་ཡོད་ར། དེ་དབྱིན་ཇིའི་སྐད་ཆ་འདི་གི་should have known ལབ་ཡ་དེ་དབྱིན་ཇི་གི་བརྡ་སྤྲོད་ཀྱི་འགྲོ་སྟངས་ཅིག་རེད། ད་ང་ཚོ་རྗེས་མ་བརྡ་སྤྲོད་ཀྱི་སློབ་ཚན་ནང་ལ་ཨ་ནི་ང་ཚོ་ག་ཚོད་ཁྲིད་ཡ་འདྲ་བ་རག་སོང་ན་དེ་ནང་འགྲིག་གོ། ད་གང་ལྟར་ཀྱང་ག་རེ་བྱ་བ་ཅིག་བྱུང་ཚར་བ། འདས་ཚར་བ། གནས་ཚུལ་ཅིག་ལྷག་ཚར་བ་ལ་གོ། ད་ཡིན་ན་དེ་ལ་ཏོག་ཙམ་འགྱོད་པ་སྐྱེས་པའི་བཟོ་འདྲ་ཅིག་གོ། You should have known better. ཁྱོད་རང་གིས་དང་པོ་ནས་ཧ་གོ་ན་ཏག་ཏག་ཡོད་རེད་ལབ་དེ་རེད། ད་ཡིན་ན་ད་ལྟ་ཕྱི་དྲགས་རེད། ད་གསང་བ་བཤད་ཚར་བ། གསང་བ་བཤད་ཚར་མ་ཟད་མོ་གིས་མི་གཞན་པ་ལ་གསང་བ་དེ་མར་བཤད་ཚར་ན། བྱས་ཙང་ད་ཁོ་གིས་མོ་ལ་བཤད་བཞག་པའི་གསང་བ་དེ་མི་གཞན་པ་བརྒྱུད་ཀྱི་མོ་ར་ཁོ་རང་ལ་ཚུར་གསང་བ་དེ་སྐོར་ར་བརྒྱབ་ནས་ཚུར་ཡོང་དགོས་པ་ལ་མི་གཞན་པ་གི་ཁ་ནས་བརྒྱུད་ནས། ད་ཁོ་གིས་དེ་ལ་ཅིག་ལག་པ་བྱེད་དུས་ཙམ་པ་ག་རེ། ང་ལ་ཁ་མང་པོ་ཡོད་པ་ཁྱོད་རང་གིས་དང་པོ་ནས་ཧ་གོ་ན་ཏག་ཏག་རེད་ལབ་ཡ་དེ་རེད། ད་ངས་མི་གཞན་པ་ལ་བཤད་ཚར་ཡིན་ལབ་ཡ་དོན་དག་དེ་རེད། བྱས་ཙང་འདིའི་ནང་ལ་big mouth ལབ་ཡ་དེ་ག་རེ། ཁ་མང་པོ་གི་དོན་དག་རེད། ཨ་ནི་should have known ལབ་ཡ་གི་དེ་ག་རེ། དབྱིན་ཇིའི་བརྡ་སྤྲོད་ཀྱི་འགྲོ་སྟངས་བྱེ་བྲག་པ་ཞིག་བྱས་པ། ད་ང་ཚོ་རྗེས་མ་བརྡ་སྤྲོད་ཀྱི་སློབ་ཚན་ནང་ལ་དཔེ་མཚོན་མང་པོ་ཅིག་བཤད་ནས་གོ་བ་སྐོང་བ་ཡིན་ན་སྟབས་བདེ་རུ་འགྲོ་གི་རེད། མ་གཏོགས་ཡང་དེ་རིང་གི་འདིའི་ཚིག་གཅིག་པུ་གི་ཡང་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཡང་གསལ་པོ་ཆགས་ཀྱི་མ་རེད་བསམ་འདུག་དེ་ཅི་ད་དེ་རིང་ང་ཚོ་གི་དབྱིན་ཇི་གི་བརྙན་ཐུང་མི་འདྲ་བ། movie ནས་ཚུར་ལེན་བྱེད་རྒྱུ་གི་clip ལབ་ཀྱི་རེད་བ། དེ་འདྲའི་ང་ཚོ་བརྙན་མི་འདྲ་བ་10་ཐམ་པ་འགྲོ་རེད། ཨ་ནི་བརྙན་རེ་རེ་གི་ནང་ལ་མི་སྣ་གི་སྐད་ཆ་གི་རེ་རེ་གི་ནང་ལ་ཨ་ནི་དབྱིན་ཇི་གི་ཚིག་ཚོགས་phrasal verb དེ་འདྲའི་རེ་རེ་རེ་ང་ཚོ་འགྲེལ་བཤད་བརྒྱབ་རེད། རྣམ་པ་ཚོ་གིས་གལ་སྲིད་དེ་རིང་གི་བརྙན་དེ་ཚོ་བལྟས་ནས་སོ་སོ་གི་དབྱིན་ཇི་གི་གོ་བ་ལེན་སྟངས་ཡིན་ན་འདྲ། ཨ་ནི་ཚིག་ཆུང་རུ་འགྲོ་ཡ་ཡིན་ན་འདྲ། ཡང་མིན་ན་དབྱིན་ཇི་གི་phrasal verb གསར་པ་དེ་འདྲ་ཤེས་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ལ་ངེད་ཀྱི་བརྙན་ཚོ་མུ་མཐུད་ནས་ལྟ་རོགས་བྱེད་ལབ་ཡ་ཞུ་ཡ་ཡིན། ག་རེ་བྱེད་ལབ་ན་ངེད་ཀྱི་མུ་མཐུད་ནས་ད་འདི་ལྟ་བུ་གི་ང་ཚོ་སློབ་ཚན་འདི་དང་འདྲ་བ་དབྱིན་ཇི་གི་བརྙན་ཐུང་དེ་འདྲ་ཚོ་བསྡུ་རུབ་བྱས་ནས། ཨ་ནི་སློབ་ཚན་དེ་ནས་ཚན་པ་ཐུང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 ་བཟོ་དགོས་བསམ་སོང་མུ་མཐུད་ནས། དེ་ནས་ང་ཚོ་སོ་སོ་གི་ཡང་ཅིག་ག་ལབ་དགོས། དབྱིན་ཇི་སྦྱང་ཡག་དང་ཅིག་ཡང་ཅིག་སོ་སོ་གི་གོ་བ་མི་ལོན་པ་གི་བརྗོད་པ་དེ་འདྲས་sentence དེ་འདྲ་རེ་རེ་གཉིས་པ་གཉིས་པ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་ཨ་ནི་ངེས་པར་དུ་དེ་རིང་གི་སློབ་ཚན་འདི་གི་བརྙན་འདི་གི་འོག་ལ་སོ་སོ་གི་མཆན་དེ་འབྲི་རོགས་བྱེད། ཨ་ནི་ངས་སློབ་ཚན་རྗེས་མའི་གི་ནང་ལ་ང་ཚོ་སློབ་མ་དེ་ཚོ་བསྐུར་བཞག་པའི་དྲི་བ་དེ་ཚོ་ལ་ཨ་ནི་ལན་དེ་འདྲའི་མཉམ་དུ་བཟོ་ནས་ཡང་སློབ་ཚན་དེ་འདྲ་ཅིག་བཟོ་དགོས་བསམ་སོང་། ཨ་ནི་ང་ཚོ་ལ་སློབ་ཚན་རྗེས་མའི་ནང་ཡང་རྐྱང་རྐྱང་ཡོང་།